ཆེ་ཐག་ཆོད་ཅིག་ཡོད་རེད་བ། ཨོ་ཡ་ད། ཨ་ནི་དམ་བཅའ་བ་རྣམ་པ། ཞོགས་ཀས་ཀྱི་དམ་བཅའ་རྒན་བློ་རྒྱ་གཙོ་བོ་བྱས་ནས། ཡ་ད་དེ་ལ་རོ་མི་ཞེན་པ་རོ་མཆོག་གནང་ཞེས་པས། གཞུང་གི་བསྟན་དོན་མ་གྲུབ་པའི་ཕྱིར། ད་མ་གྲུབ་ཕྱིར། ཨོ་ཡ་ད་དེ་གཞུང་གི་བསྟན་དོན་ཅིག་གསུངས་ནས། ཨ་ནི། སངས་རྒྱས་ཀྱི་ལ་ཨ་ནི་རང་སྣང་དང་གཞན་སྣང་། རང་སྣང་དང་གཞན་སྣང་གི་ཁྱད་པར་དང་ཨ་ནི་སངས་རྒྱས། རང་སྣང་ལ་ད་མ་དག་པ་ཚོ་སྣང་མ་སྣང་ཚོ་ལ་ནི་དམ་བཅའ་ཆུང་ཆུང་ཅིག་བཞག་དགོས། ཆུང་ཆུང་ཅིག་བཞག་དགོས་རེད། ཨོ་ཡ། ཨོ་ཡ། ད་མང་ཆེ་བ་ད་ནོ་ཞོགས་ཀས་བཞག་ཚར་རེད། ད་དེ་ཏོག་ཙམ་ཆེ་ཟིན་ཚར་ར། ད་ཆུང་ཆུང་ཅིག་བཞག་ར། ད་དང་པོ་དྲི་བ་དེ་ག་རེ་རེད་ཟེར་ན། འདི་ལ་རོ་མི་ཞེན་པ་རོ་མཆོག་གནང་ཟེར་གི་དོན་དག་ག་རེ་རེད་དེ་གསུང་གི་ཡོད་པས། ཨོ་ཡ། ད་འདི་ད་རྩ་བའི་ད་ནང་ཞོགས་ཀས་འགྲེལ་བཤད་བརྒྱབ་པ་ནང་བཞིན་རེད། འདི་ལ་རོ་མི་ཞེན་པ་རོ་མཆོག་གནང་ཟེར་དུས་གཙོ་བོ་སངས་རྒྱས་ཀྱི་མཚན་བཟང་གསུང་གི་ཡོད་རེད་བ། གསན་སོང་ཨ། དགེ་ཁྱོད་རང་གསན་དགོས་རེད་ད་ཚོ། ཨོ་ཡ། གསུང་གི་ཡོད་དུས་གང་ལ་ད་འདི། སྤྱིར་བཏང་སངས་རྒྱས་ཀྱི་རོ་ཞེན་པ་དང་མི་ཞེན་པ། བཟང་བ་དང་ངན་པ་ལ་སོགས་པའི་སྣ་ཚོགས་པའི་སྣང་བ། སྣ་ཚོགས་པའི་གི་ཆོས་ག་འདྲ་ཡིན་ན་ཡང་སངས་རྒྱས་ཀྱིས་མངོན་སུམ་དུ་གཟིགས་ཀྱི་རེད་དེ། ཡིན་ན་ཡང་རོ་མི་ཞེན་པ་རོ་མཆོག་ཏུ་སྣང་ཟེར་ཡས་དེ། རྩ་བའི་ཟས་ཁོ་རང་རོ་མི་ཞེན་པའི་ངོ་བོ་ལ་ཡོད་པ་ཡིན་ན་ཡང་། སངས་རྒྱས་ཀྱི་རྒྱགས་ཤས་དང་འཕྲད་ནས་བྱས་ནས་ལོངས་སུ་སྤྱོད་པ་དེའི་ཚེ། སྔར་གྱི་རོ་མི་ཞེན་པ་དེ་རོ་ཞེན་པའི་ངོ་བོ་ལ་གནས་འགྱུར་འགྲོ་གི་རེད། ཨོ་དེ་ཞུས་པ་ཡིན། ད་དོན་དག་རྡོག་རྡོག་ག་རེ་ཞུ་གི་ཡོད་རེད་ཟེར་ན། འདི་ལ་རོ་མི་ཞེན་པ་རོ་མཆོག་གནང་ཟེར་ཡོང་དུས་སྒང་ལ་སངས་རྒྱས་ལ་ཇི་ལྟར་ཁོ་རང་ཕ་གི་དེ་ལ་རོ་མི་ཞེན་པ་ཡོད་ན་མི་ཞེན་པ་ད་ག་རང་རེད། ཞེན་པ་ཡོད་ན་ཞེན་པ་ད་ག་རང་རེད་མ་གཏོགས་ཕར་ཚུར་འགྱུར་འགྲོ་ཡ་དེ་ཅི་ཡོད་མ་རེད་བ། རེད་དེ་ཡིན་པ་ཡིན་ནའང་སངས་རྒྱས་ཁོ་རང་གི་བཅད་ཤེས་ཀྱིས་ཡར་མྱོང་ཡོང་དུས། མི་ཞེན་པ་དེ་ཡིན་པ་ཡིན་ནའང་སངས་རྒྱས་ལ་ད་ང་ཚོ་འདྲ་ཅིག་ན་ག་རེ་རེད་ཟེར་ན། དོན་དག་རྡོག་རྡོག་ཕ་གི་དེ་ལ་དྲི་མ་ག་རེ་རོ་མི་ཞེན་པ་ཞིག་ཡོད་པ་ཡིན་ན། མི་ཞེན་པ་དེ་ལྕེ་ཐོག་ལ་ཡར་བཞག་འོང་དུས་ག་ལ་ཁ་ཁ་ཕི་ཟེར་ཅིག་ཡོད་རེད་བ། འོ་སངས་རྒྱས་ལ་སྣང་བ་དེ་རྩ་ནས་ཡོང་མ་རེད་ཟེར་གྱི་ཡོད་རེད། དེ་རེད་ད་དོན་དག་ད་དོན་ལ་རོ་ཞིམ་པོ་རེད་ཞིམ་པོ་མ་རེད་ཟེར་ན། དོན་ལ་ད་སངས་རྒྱས་ཀྱི་ཆོས་དེ་རོ་དེ། མི་ཞེན་པ་རེད་བ། མི་ཞེན་པ་ཡིན་ཡིན་པ་རེད། ད་ཁོ་མི་ཞེན་པ་ཡིན་ན་མི་ཞེན་པ་ཡིན་ཡིན་པ་རེད་བ། དགོས་རེད་ད་གན། སེ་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 སེ། མ་མ། མ་མ་མ། ད་སངས་རྒྱས་ཀྱི་དོན་ལ་རོ་མ་ཞིམ་པོ་ཅིག་ཞིམ་པོ་ཡིན་པ་སྣང་བའི་ཕྱིར། སོ། ད་མ་གྲུབ། ཡིན་རྟགས་གྲུབ་པ་དང་རོ་དེ་ཞིམ་པོ་མ་ཡིན་པ་དང་ཞིམ་པོ་ཡིན་པར་སྣང་བའི་ཕྱིར། ད་མ་གྲུབ། རྟགས་ག་རེ་རྟགས་མ་གྲུབ། རོ་མི་ཞེན་པ་ཅིག་རོ་ཞིམ་པར་སྣང་བ་རྟགས་མ་གྲུབ། རོ་ཞིམ་པོ་མ་ཡིན་པ་རྟགས་མ་གྲུབ་ཟེར་ཡིན་ད། རོ་མི་ཞེན་པ་ཞིག་ཞིམ་པོ་སྣང་བ་རྟགས་མ་གྲུབ། ཞིམ་པོ་ཅིག་ཞིམ་པར་སྣང་བ་ཡིན་པར་ཐལ། ཞིམ་པ་དེ་ཞིམ་པར་སྣང་བ་ཡིན་པར་འདོད། ཞིམ་པ་ཞིམ་པར་སྣང་། མི་ཞིམ་པ་མི་ཞིམ་པར་སྣང་། མི་ཞིམ་པར་སྣང་། འོ་དེ། འོ་དེ་རེད། ཞིམ་པ་ཞིམ་པར་སྣང་། མི་ཞིམ་པ་མི་ཞིམ་པར་སྣང་། ཡིན་ནའང་མི་ཞིམ་པ་མི་ཞིམ་པ་ཡིན་པར་སྣང་བའི་སྣང་བ་གི་དཀའ་ངལ་དེ་ཡོད་མ་རེད། དེ་རེད་ད་དོན་དག་ད་ལས་ལ་འོ། གཅིག་པ་རེད། ད་སྤྱིར་བཏང་ཁོ་རང་རོ་མ་ཞིམ་པ་ཡིན་པ་གང་ཞིག་ལ། སངས་རྒྱས་ཀྱིས་ཡ་རྒྱགས་དང་འཕྲད་ཡོང་དུས་སྐབས་སུ་ཡ་ཞིམ་པོའི་ངོ་བོ་ཆགས་འགྲོ་སོང་ཡིན་པ་ཕྱིར། ཞིམ་པའི་ངོ་བོ་གནས་འགྱུར་སོང་། གནས་འགྱུར་སོང་བ་རེད་དེ་དེ། ད་མ་གྲུབ། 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 ད་སོ་ད་ངས་ཡ་ད་མ་གྲུབ། ད་མ་གྲུབ་རེད་ད། ཡིན་ན། ཚོ་ཚོ་ད་མ་གྲུབ་ཡིན་ན་རོ། ད་ད་ད། ད་ལོས་ལོས་ཡིན་ད། ད་ཚེ་ང་ཡིན། ཆུ་ཚོད་1་ཡོད་རེད། ཆུ་ཚོད་1་ཡོད་རེད། ཆུ་ཚོད་1། ད་ཡ་རྒན་རྣམ་པ་གཉིས་སུ་ཡིན། ཁྱོད་རེད་ལ། ཡ་ཡ། ཨོ་རེད། ད་དེ་རེད་བ། ཁྱེད་ཁྱེད། ཡ། སངས་རྒྱས་ཀྱི་རྒྱགས་དང་འཕྲད་པ་ལ་མཉམ་དུ་ལ། ཅི་ཕྱིར། རོ་མི་ཞིམ་པ་དེ་ཞི་བ་དུ་འགྱུར་ཟེར་མ་ཡིན་པར་ཐལ། སུ་ལ་དང་ང་ལ་དང་ཡོད་ཁོ་ལ་དང་ཡོད། སངས་རྒྱས་ཀྱི་རྒྱགས་དང་འཕྲད་པ་ལ་མཉམ་དུ་ལ་རོ་མི་ཞིམ་པ་དེ། ཡ། རོ་ཞིམ་པའི་ངོ་བོར་འགྱུར་མ་ཡིན་པར་ཐལ། སུ་ལ་དང་ཡོད། ང་ཡིན་གཞན་ལ་ཡིན། ད་སུ་ལན་བྱས་ན་འགྲིག་མ་རེད་དེ། འགྱུར་དང་མ་འགྱུར། ད་ལན་མི་འདྲ་བ་གཉིས་སླེབས་སོང་། ལན་མི་འདྲ་བ་གཉིས་སླེབས་སོང་། གལ་སྲིད། སངས་རྒྱས་ཀྱི་རྒྱགས་དང་འཕྲད་པ་ལ་མཉམ་དུ་ལ་རོ་མི་ཞིམ་པ་དེ། ཡ། རོ་ཞིམ་པའི་ངོ་བོར་འགྱུར་མ་ཡིན་པར་ཐལ། འདི་ཐོས་དང་། དང་པོ་དང་ན། སངས་རྒྱས་ཀྱི་རྒྱགས་དང་འཕྲད་ཚར་བའི་སྐབས་སུ་རོ་མི་ཞིམ་པ་ཡིན་པར་ཐལ། སོ། དེ་ལྟར་རོ་མི་ཞིམ་པ་དེ་ཆོས་ཅན། སངས་རྒྱས་ཀྱི་རྒྱགས་དང་འཕྲད་ཚར་བའི་སྐབས་སུ་རོ་མི་ཞིམ་པ་ཡིན་པར་ཐལ། ཡིན་པའི་ཕྱིར། ཡིན་ན། རོ་མི་ཞིམ་པ་ལ་ཞིམ་པ་སྣང་བ་ཡིན་པར་ཐལ། རོ་མི་ཞིམ་པ་ལ་ཞིམ་པ་སྣང་བ་ཡིན་པར་ཐལ། ཅི་ཕྱིར། རོ་མི་ཞིམ་པ་ལ་ཞིམ་པ་སྣང་བ་ཡིན་པར་ཐལ། ཅི་ཕྱིར། རོ་མི་ཞིམ་པ་ཡིན་ན། ཡིན་ན། རོ་མི་ཞིམ་པ་ལ་ཞིམ་པ་སྣང་བ་ཡིན་པར་ཐལ། ཡིན་པའི་ཕྱིར། ཞིམ་པ་སྣང་བ་ཡིན་པར་ཐལ། མི་ཞིམ་པ་མི་ཞིམ་པ་སྣང་བ་རེད་མ་གཏོགས་མི་ཞིམ་པ་ཞིམ་པ་སྣང་བ་དེ་ཡང་ནི་སངས་རྒྱས་ཀྱི་ཡང་ཆོས་ཤིག་ཡོད་པ་ཆགས་འགྲོ་གི་རེད་བ། ཆི་ཟེར་གི་རེད། དེ་ཡིན་ན་ད་རྒན། རོ་མི་ཞིམ་པ་རོ་མཆོག་སྣང་ཞེས་པ་དེ། རོ་མི་ཞིམ་པ། ཨོ་དེ་རེད་དེ་རེད། དེ་ལབ་ད། རོ་མི་ཞིམ་པ་རོ་ཞིམ་པ་སྣང་བ་མ་རེད། རོ་མི་ཞིམ་པ་རོ་མཆོག་ཏུ་གྱུར་པ་སྣང་བ་རེད། ད་རང་རེད་འདུག་སྒྲ་ཇི་བཞིན་པ་ཡིན། རོ་མི་ཞིམ་པ་རོ་མི་ཞིམ་པ་རོ་མཆོག་ཏུ་གྱུར་པ་ཡིན་པར་ཐལ། སངས་རྒྱས་ལ་མཆོག་ཏུ་གྱུར་པ་སྣང་། ཨོ། རོ་མི་ཞིམ་པ་དེ་ཆོས་ཅན། རོ་མཆོག་ཏུ་གྱུར་པ་ཡིན་པར་ཐལ། ཡིན་པའི་ཕྱིར་ཡ་ད། ཨོ་ཡ། ཨོ་ཡ། རོ་ཡིན། རོ་མཆོག་ཡ། མཆོག་སྣང་བྱས་ནས་སེམས་ཅན་སོ་སོ་གི་ནང་དོན་ལ་བརྟེན་ནས་བཞག་རྒྱུ་རེད་མ་གཏོགས་གཞན་ཅི་མེད་པ་དེ། འདི་ལ་རོ་མཆོག་ཏུ་གྱུར་པ་མ་ཡིན་པ་ཡང་རོ་མཆོག་ཏུ་སྣང་བ་ཡིན་པར་ཐལ། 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 སོ། རོ་མཆོག་ཏུ་གྱུར་པ་མ་ཡིན་པ་ཡང་རོ་མཆོག་ཏུ་སྣང་བ་ཡིན་པར་ཐལ། ཨོ་ཡིན་པའི་ཕྱིར། ཡིན་པའི་ཕྱིར། འདྲ་བ་དེ་ཁྱོད་ཀྱི་ལོག་ཤེས་ཡིན་པར་ཐལ། ཅི་ཕྱིར། རོ་མཆོག་ཏུ་གྱུར་པ་མ་ཡིན་པ་ལ་རོ་མཆོག་ཏུ་སྣང་ཕྱིར། འདིར་མ་ཁྱབ་རེད། ཨོ་ཡ། དེ་འདྲ་ད་ད་ས་རོ་བ་དེ་ཕྱི་ར་རོ་བ་འདིར་མ་ཁྱབ་རེད། དེ་འདྲ་བོ་རོ་དེ་དང་གོ་བ་ད་གོ་བ་ད་ རོ་མི་ཤེས་པ་དེ་གོ་བ་དེ་སུ་གོ་བ། རོ་དེ་དང་རོ་མི་ཤེས་པ་དེ་གཉིས། དེ་སུ་གོ་བ་ཨ་ནི་དེ་སུ་ཡིན་ད། རོ་ཆོས་ཅན། དང་པོ་བསམ་བློ་བཏང་ས་གོ་དོན་དེ་ཡོད་པ་ཞིག་དེ་ལྟ་ས་ད་ད་ད་ཡོད་རེད་ད། གོ་དོན་ཅན་མ་རང་ད་ཙང་དེ་ནི་འདི་འདྲ་ཞིག་ཡོད་རེད་ད། ད་ཡ་ད་ཡ་ད་རོ་བ་སྒམ་པ་རོ་བ་ཡ། བུ་གུ་སོགས་ན་ཅི་མ་ན། ཡ་ཡ་ད་ཡ་ད་ཡ། ད་ད་ལྟ་རོ་མི་ཞིམ་པ་སངས་རྒྱས་བཅོམ་ལྡན་འདས་ལ་རོ་མི་ཞིམ་པ་རོ་མཆོག་ཏུ་གྱུར་པ་སྣང་ཟེར་གྱི་ཡོད་རེད་བ། དེ་ནང་ལྟར་དུ་ག་རེ་ཟེར་ན་དཔེ་ཆ་བཞག་ན་ང་ཚོ་འདྲ་ཅིག་ཡིན་ན། སྐྱུར་མོ་ལ་ཁྱོན་ནས་མི་དགའ་མཁན་ཅིག་ཡིན་པ་ཡིན་ན་སྐྱུར་མོ་ཅིག་ཕ་གི་དེ་ལ་ལྕེ་ལ་འཕྲད་ཡོང་དུས་སྒང་ལ་ཁོ་ལ་དམིགས་བསལ་གྱི་དཀའ་ངལ་ཅིག་ཡོད་རེད་བ། ད་དོན་དག་ཨ་ཁ་ཕོ་ཟེར་གྱི་དཀའ་ངལ་ཅིག་ཡོད་རེད་བ། བཅོམ་ལྡན་འདས་ལ་དེ་རྩ་བ་ཉིད་ནས་ཡོད་མ་རེད། དོན་དག་དེ་རེད་ད། ལགས་སོ་ལགས་སོ། ཚིག་གི་དག་ས་ཆུ་ཆུ་ཆུ་ཅིག་ཡར་ཡོང་ན་མར་བཏང་ན་ག་རེ་ཡིན་ན་དེ་རེད་དོན་དག་སྐར་མ་གཅིག་དེ་དེ་རིང་ཡིན་དེ་ཡིན་ད། ད་དེ་ན་རོ་སྐྱུར་མོ་གི་རོ་མི་ཞིམ་པ་དེ་ཆོས་ཅན། རོ་སྐྱུར་མོ་དེ་དང་དྲི་ལྡན་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། ག་ས། རོ་སྐྱུར་མོ་གི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ་ཆོས་ཅན། རོ་ག་ས། རོ་སྐྱུར་མོ་དེ་དང་དྲི་ལྡན་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། རོ་སྐྱུར་མོ་དེ་གི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ་ཆོས་ཅན། ཨོ་ཡ། ཨོ་དེ་འདྲ་པོ་རོ་མི་ཞིམ་པ་དེ་ཆོས་ཅན། རོ་སྐྱུར་མོ་ངོ་བོར་གྱུར་པ་གི་རོ་མི་ཞིམ་པ་དེ་ཆོས་ཅན། ཡོད་ཆོག་ཡ་རོ་སྐྱུར་མོ་དེ་དང་དྲི་ལྡན་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། རོ་མི་ཞིམ་པའི་ངོ་བོར་གྱུར་པའི་རོ་ཞིམ་པ་དེ་ཆོས་ཅན། མེད་མེད་རོ་སྐྱུར་མོ་གི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ་ཆོས་ཅན། རོ་ཞིམ་པོ་དེ་ རོ་སྐྱུར་མོ་དང་དྲི་ལྡན་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། ཨ་ལེ་གོ་གོ་ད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 ་གོ་དྲི་ལྡན་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། ཨོ་ཡ། རྒན་མ་བལྟས་ཤེས་ན་ཡག་ས་རེད་འདི། ཡ་ཡ་ད་ད་ད་ཡ་གི་དེ་ཀ་བ་ཅི་དང་། རོ་སྐྱུར་མོ་དེ་གི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ་ཆོས་ཅན། རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ་ཆོས། རོ་སྐྱུར་མོ་དང་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། དྲི་ལྡན་ངོ་བོ་དབྱེར་མེད་རྫས་གཅིག་ཡིན་པའི་ཕྱིར། རོ་སྐྱུར་མོ་དེ་དང་རོ་སྐྱུར་མོ་དེ་དང་ངོ་བོ་དབྱེར་མེད་རྫས་གཅིག་ཡིན་པ་དེ་ཡོད་ཟེར་སོང་། ངོ་བོ་དབྱེར་མེད་ཀྱི་རྫས་གཅིག་ཡིན་པ་རེད། ད་གྲུབ་མཐའི་རྫས་གཅིག་ཙམ་ཡིན་ཆོག་མ་རེད་མ་རེད་མ་རེད། གོ་གོ་ཆིག་ཟེར་རེད། རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ། རོ་སྐྱུར་མོ་ནང་ནས་རོ་སྐྱུར་གྱི་མ་རེད་མ་རེད་མ་རེད། རོ་མཆོག་རོ་མཆོག་དང་ངོ་བོ་གཅིག་རེད། ཨ་ལ་གོ། རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་ཏེས་གོ་ཨ་ཏེས་གོ་ཨ། རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ། རོ་མི་ཞིམ་པ་དེ། མ་རེད་ཐ། རོ་སྐྱུར་མོ་དེ་ཤུགས་ཀྱིས་ཡོད་ཡིན་པའི་རོ་མི་ཞིམ་པ་དེ། རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མི་ཞིམ་པ་དེ་ཡིན་པས་མ་ཁྱབ་ཤག་ཨ་ངས་ལ། ཨ་ཡ། རོ་མཆོག་སྣང་ཟེར་ཏེ་རོ་མི་ཞིམ་པ་སྣང་བའི་མི་ཞིམ་པ། རོ་མཆོག་ཏུ་གྱུར་པ་དང་ངོ་བོ་གཅིག་ནི་རོ་སྐྱུར་མོ་ཞིག་ཡོད་པའི་ཕྱིར་ཡོད་རེད་བ། རྒན་རྒན། ཡིན་པའི་ཕྱིར། ཡིན་པའི་ཕྱིར། རོ་མི་ཞིམ་པ་དང་རོ་མཆོག་ཏུ་ ཡིན་པའི་ཕྱིར། ཞིམ་པ་དེ་རང་བཞིན་ཡིན་པ་སྒྲུབ་བྱེད་ལ་བ། སྣང་སྣང་། སྣང་སྣང་སྣང་། ཡིན་ཡིན་པ་རེད་བ། ཡིན་ཡིན་པ་རེད་བ་ཡ། རོ་མཆོག་ཏུ་གྱུར་པ་སྣང་བ་རེད་དེ། རོ་མི་ཞིམ་པའི། རོ་མི་ཞིམ་པའི་ནུས་པ་དེ་མེད། ད་ག་རང་རེད། རེད་རེད་ད། རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མཆོག་རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མི་ཞིམ་པ་བྱེད་པ་ཁས་ལེན་ས་རེད་ད། རྒན་གྱིས་རོ་སྐྱུར་མོའི་ངོ་བོར་གྱུར་པ་རོ་མི་ཞིམ་པ་བྱེད་པ་ཁས་ལེན་ས་རེད་ད། ཆོག་དེ་ལྟ་བུ་རོ་སྐྱུར་མོའི་ངོ་བོར་གྱུར་པའི་རོ་མི་ཞིམ་པ་བྱེད་ཡོད། ཡོད་འདོད། འོ་ཁྱོད་ཀྱི་ངོ་བོ་གཅིག་ཡིན་ཕྱིར། ངོ་བོ་གཅིག་ཙམ་ཡིན་པའི་རོ་མི་ཞིམ་པ་རོ་སྐྱུར་མོའི་ངོ་བོ་གཅིག་ཡིན་ཕྱིར། ཡིན་པའི་ཕྱིར། ཡིན་པའི་ཕྱིར། དེ་ལྟ་བུ་དེ་སངས་རྒྱས་ཀྱིས་རོ་སྐྱུར་མོ་དེ་ཉམས་སུ་མྱོང་བའི་ཚེ་ན། རོ་སྐྱུར་མོའི་ངོ་བོར་གྱུར་པའི་མི་ཞིམ་པ་ཡང་ཉམས་སུ་མྱོང་བའི་ཕྱིར། རོ་ཞིམ་པའི་ངོ་བོར་གྱུར་པའི་རོ་མི་ཞིམ་པ་ཅིག་ཡོད་པ། རོ་ཤོ་མོ་ཆོས་ཅན། སོ་སྐྱེའི་ངོར་གྱུར་པའི་རོ་མི་ཞིམ་པ་ངོ་དེ། གང་ཟག་རོ་ཤོ་མོ་ཆོས་ཅན། ཁྱོད་སོ་སྐྱེ་གི་བཅད་ཤེས་ཀྱི་ངོ་དེ། རྒྱུ་ཚུལ་གྱི། རོ་ཡིན་པའི་ཕྱིར། རོ་ཡིན་པ་དེ་ཆོས་ཅན། སོ་སྐྱེ་གི་བཅད་ཤེས་ཀྱི་ངོ་དང་། རོ་ཤོ་མོ་ངོ་ཅོ། རོ་ཤོ་མོ་ངོ་གྱུར་པའི་མི་ཞིམ་པ་དེ་མ་ངོ་ཤེས་བྱ་མེད་ས། སུས། ཨོ་དག་ཆ་དག་ཆ། རྒན་རྒན་རྒན་རྒན། མི་ཞིམ་པ་ན་མི་ཞིམ་པ་མི་ཞིམ་པ། ད་ཡིན་ད། རྒན་རྒན་རྒན་ཁྱབ་ཟིན་ད་ནི་སེམས་ཚང་ད་ཞོགས་པ་གི་སེམས་ཚང་དེ་ད་རང་ཡིན་པས། རྒན་ཡིན་ད། རོ་མི་ཞིམ་པ་དེ་རོ་མཆོག་ཏུ་རོ་མི་ཞིམ་པ་དང་ཞིམ་པ་སྣང་ཡ་དེ། ཡ། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་མ་ཡིན་པར་ཐལ། འདོད། ང་ཡིན་ན་མ་ཡིན། མ་ཡིན་པར་ཐལ། མ་ཡིན་པར་ཐལ། མ་ཡིན། ང་ཡིན་ན་མ་ཡིན། འགྲོ་གི་མ་རེད། མ་ཡིན། རོ་མི་ཞིམ་པ་མ་ཡིན་པར་ཐལ། ཁ་ཐུག་ག་རང་ལོང་དུ་བཞག་རོ་ཅན་རོ་ཁ་ར་ས་རོ་མི་ཞིམ་པ་དང་རོ་ཞིམ་པ་སྣང་ཡ་དེ། ཡ། སངས་རྒྱས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པའི་ཕྱིར། ཡིན་པའི་ཕྱིར། རེད་བ། མ་ཡིན་པ། ཡ། སངས་རྒྱས་ལ་རོ་མི་ཞིམ་པ་ཡང་རོ་མཆོག་ཏུ་རོ་ཞིམ་པ་སྣང་བ། ད་ཞིམ་པར་སྣང་བའི་སྐད་ཆ། རོ་མི་ཞིམ་པ་ཡང་ཞིམ་པར་སྣང་བ་ཡིན་པའི་ཕྱིར། མཆོག་ཏུ་གྱུར་པར་སྣང་བ། མ་རོ་མི་ཞིམ་པ་ཞིམ་པར་སྣང་བ་ཡིན་པའི་ཕྱིར། འདི་ལ་རོ་མི་ཞིམ་པ་མེད་ད་ཟེར་མ་རོ་བ། རོ་མི་ཞིམ་པ་མེད་ད། འདི་ལ་རོ་མི་ཞིམ་པ་རོ་ཞིམ་པ་ཟེར་མ་རོ་བ། འདི་ལ་རོ་མི་ཞིམ་པ་རོ་ཞིམ་པ་ཟེར་རོ་བ། རོ་མི་ཞིམ་པ་མེད་ད། ཅི་ཕྱིར་རོ། སོ། སྐྱུར་མོ་ཆོས་ཅན། ཤོག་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 འཇིག་རྟེན་ཡོངས་གྲགས་འཇིག་རྟེན་ཡོངས་གྲགས་མི་ཞིམ་པའི་རོ་དེ་ཆོས་ཅན། ཡོངས་སུ་གྲགས་པའི་མི་ཞིམ་པའི་རོ་དེ་ཆོས་ཅན། སོ། ཡོངས་གྲགས་ཀྱི་ཁ་ལག་མི་ཞིམ་པའི་ཁ་ལག་གི་རོ་དེ་ཆོས་ཅན། ཤར་ཕྱོགས་ཀྱི་ཁ་ལག་གི་རོ་དེ་ཆོས་ཅན། དེ་གང་ཟག་གང་རུང་ལ་མི་ཞིམ་པའི་ཁ་ལག་གི་རོ་དེ་ཆོས་ཅན། དེ་གང་ཟག་གང་རུང་ལ་གཅིག་མི་ཞིམ་པའི་མི་ཞིམ་པ་ཡིན་པ། བཞག་ཚོ་ཞིག་ཚོ། གང་ཟག་གང་རུང་ལ་གཅིག་གཞི་གཅིག་བཞག་མི་ཞིམ་པ་ཡིན་པ། ཅི་ཕྱིར། ཅི་ཕྱིར་རོ་མི་ཞིམ་པ་ཡིན་ན་གང་ཟག་སུ་གི་ཆོས་ཟ་ན་ཡང་རོ་མི་ཞིམ་པ་ཡིན་གྱི་ཡིན་པ་ཐལ། མ་རེད་མ་རེད། གང་རུང་བ་ཞིག་མི་ཞིམ་པ་མ་ཡིན་ན་གང་རུང་མི་ཞིམ་པ་ཞིག་ཡིན་ད། རོ་མི་ཞིམ་པ་ཡིན་ན་གང་རུང་བ་ཞིག་མྱོང་ས་ལ་མི་ཞིམ་པ་ཡིན་པ་ཡིན་གྱི་རོ་མི་ཞིམ་པ་ལ་རོ་མཆོག་ད་རྒན་ད་ཞོགས་པ་ལུང་བཤད་དམ་བཅའ་ཡིན་འགྲོ། ཡ། རོ་མི་ཞིམ་པ་ལ་རོ་མི་ཞིམ་པ་ལ་རོ་མི་ཞིམ་པ་ལ་རོ་མཆོག་ཏུ་སྣང་སྟེ་ཟེར་བ། ཆོས་དེ་སྟོང་ཉིད་ཡིན་པ་གང་བདག་རྐྱེན་དང་གཞན་རྐྱེན་གྱི་རྟེན་འབྲེལ་གྱི་དབང་གིས་སྣང་བའི་ཕྱིར། ཟས་མི་ཞིམ་པའོ་རོ་མཆོག་སྣང་ཞེས་པའི་གི་དོན་དེ། སངས་རྒྱས་ཀྱི་རྒྱ་དང་འཕྲད་ནས། ཨ་ནི་ལོངས་སུ་སྤྱོད་པ་དེའི་ཚེ། ཡོངས་སུ་ལོངས་སུ་སྤྱོད་པ་དེའི་ཚེ། འོ་དེ་རེད། ཨ་ནི་ཟས་ཨ་ནི་མི་ཞིམ་པ་དེ། ཡ་རོ་ཟས་རོ་ནི་དམན་པ་ཞིག་རོ་དམན་པ་ཞིག་རོ་མཆོག་ཏུ་གྱུར་པ་སྣང་ཟེར་བ་ཡིན་པས། ངོ་བོ་ལ་གནས་གྱུར་པ་རེད། ད་གཙང་མ་ཁོ་རེད་ན། ངོ་བོ་གནས་གྱུར་པ་ཞིག་ཡིན་པས། ཁྱབ་པ། དཔེར་ན་མདུན་གྱི་དམ་བཅའ་བའི་གི་མི་གཙང་བ་ལྟ་བུ་སྟེ། ག་ས། མདུན་གྱི་དམ་བཅའ་བའི་མི་གཙང་བ་ལྟ་བུ་སྟེ། ག་ས། མདུན་གྱི་དམ་བཅའ་བའི་མི་གཙང་བ་ལྟ་བུ་སྟེ། ཚིག་གཙང་མ་ལབ་པར་ཡ། མི་གཙང་བ་མི་གཙང་བ་མི་གཙང་བ། མི་གཙང་བ་ལབ་པར། མདུན་གྱི་དམ་མི་གཙང་བ་ཁྱེད་ཚ་ཁོ་འགྲོ། མདུན་གྱི་དམ་བཅའ་བའི་རྒྱུད་ཀྱི་མདུན་གྱི་དམ་བཅའ་བའི་མི་གཙང་བ་ལྟ་བུ་སྟེ། སངས་རྒྱས་ཀྱི་རྒྱ་དང་འཕྲད་ནས། ཡ་དེ་ལོངས་སུ་སྤྱོད་པའི་ཚེ་ན། ཡ་གཙང་བ་སྣང་བ་ཐལ། དེ་འདྲའི་གི་ཡོད་པ་ཐལ། གཙང་མའི་གི་ངོ་བོ་འགྱུར་འགྲོ་བ་ཐལ། གཙང་མའི་ངོ་བོ་འགྱུར་འགྲོ་བ་ཐལ། ཅིའི་ཕྱིར་དེ་ལོངས་སུ་སྤྱོད་པ་མེད་པའི་ཕྱིར། འོ་ན་དེ་འདྲ་བ་ཞིག་ད་སྐར་མ་ལྔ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 ་སྐར་མ་གཉིས་སྐར་མ་གཉིས། ཅིའི་ཕྱིར། ནེ་ནེ་ནེ་ནེ། ཨོ་དེ་རེད། ཨོ་དེ་ཡ། ཡ་ནེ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 ། དེ་དེ་མ་ཐག་མདུན་གྱི་དམ་བཅའ་བའི་མདུན་གྱི་དམ་བཅའ་བའི་གི་མི་ལོ་རྒྱུས་དང་འབྲེལ་ཏེ་བཤད་ད། ལོ་རྒྱུས་དང་འབྲེལ་ཏེ་ཁོ་ལ་དང་པོ་བཞག་པ་ཅི་ཡ་ད་ཁྱོད་རང་ཤེས་པ་ཅི་ད། ཁྱོད་རང་ཤེས་ཏེ་འདུག་ད། དགེ་དགེ་དགེ། དང་པོ་དང་པོ་དང་པོ་བཞག་ཡིན་ད། དེ་རུ་བ་ཅིག་སངས་རྒྱས་ཀྱིས་ལོངས་སུ་སྤྱད་དུས་ཀུན་དགའ་བོ་བློ་མི་བདེ་བ་ཆགས་པ་རེད། བློ་མི་བདེ་བ་ཆགས་འགྲོ་དུས་གང་ལ་སངས་རྒྱས་ཀྱི་ཕ་རོལ་ལ་ལྷག་སྟེ་དེ་རེད། དགེ་དགེ་བློ་བཟང་རྒྱ་མཚོ། དགེ་བློ་བཟང་རྒྱ་མཚོ། མཚན་གྱི་མཚན་གྱི་ཁྱོད་མཚན་གྱི་ཟེར་ཡ་དེ་རྡོག་རྡོག་ལག་པ་རྒྱག་དགོས་ཡོད་ས་རེད། མཚན་གྱི་ཟེར་ཁ་ལག་ཟ་ཡ་མགྱོགས་ཟེར་དུས་དེ། ཨ་ལེ་ཟ་ཡ་གོ་ཨ། རྡོག་རྡོག་གི་སྒོ་ཡིན་ན་རུམ་ཁང་ཡོད་ས་མགྱོགས་སུ་ཁྱོད་དེ་ལ་རྡོག་རྡོག་མི་འདུག་ཨོ་དེ་རེད། རུམ་ཁང་ནང་ལ་རྡོག་རྡོག་གི་རོ་མི་ཞིམ་པ་ཅིག་ཡོད་རེད། ཨོ་དེ། གླང་པོ་ཆེ། རྒན་བློ་རྒྱལ། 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 ཅི་ཕྱིར། དེ་ཡོད་ཁ་ལག་རུལ་ཅོག་དེ་ཁྱོད་ཀྱི་ཡ། ཨོ་དེ། ད་ཐུང་། དེའི་ཚེ་ཁྱབ་ལོག་ར་ཁྱོད། ཚ་ཟེར། ཚ་ཟེར། ཅི་ཟེར། ད་ཁྱོད་རྟགས་གསལ་ག་བ་དང་ཨ་རོ་དེ་ཡ། ཡ་དེ་ཁྱོད། གྲྭ་ས་ལ་སོང་ནས་རྟགས་གསལ་བསྟན་སོང་དེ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 ། ཁྱོད་ཀྱི་རོ་ཡོང་དོ་མ་ཡིན་པ་ཐལ། ཁྱོད་ཀྱི་སེམས་པ་ཡིན་པ་ཐལ། མྱུ་གུ་སྐྱེ་བ་དེའི་ཚེ་ན་མྱུ་གུའི་ངོ་བོ་སོང་བའི་རྗེས་སུ་ད་དངོས་གནས་ཁྱོད་ལ་རིགས་ལམ་རྩ་བ་ཉིད་ནས་ཡོད་མེད་ད། རོ་མི་སྐྱོབ་པ་དེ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 ། རོ་མི་སྐྱོབ་པ། ཁ་ལག་རུལ་ཅོག་དེ་སངས་རྒྱས་ཀྱི་ལྗགས་དང་འཕྲད་པ་ན། རྒན་ལོ་ཉ། ད་དེ། ཅིའི་ཕྱིར། རྒན་ལོ་ཉ། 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 ཞིམ་པོ་ཡིན་ཏེ་ཡིན། ས་ཟེར། སྐྱོན་དེ་ཚ་ཡག་འདྲ་བོ་ཡོད་རེད་རེད། རྒན་ལོ་ཉ། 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 དེ་རོ་ཞིམ་པའི་ངོ་བོ་ཆགས་ཚར་རེད་ལ་དེ་འོ་ཚ་ས། རྒན་ལོ་ཉ། ད་རྒན་ལོ་ཉ་ཡིན་ད་རྒན་ལོ་ཉ། ཨ་ཡ། ད་ལྟ་དེ། རོ་མི་ཞིམ་པ་ཅིག་ཁྱེད་གར་ས་སངས་རྒྱས་ཀྱི་རྒྱ་ཤུག་ལ་འཕྲད་པ་དེའི་ཚེ། ཡ་ཞིམ་པར་གནས་འགྱུར་གསུངས་པ་ཟེར་བ་ཡིན་པས་ཁྱབ། ཁྱབ་པ། བཟོ་ཐུབ་ཀྱི་རེད་བ། ད་ནང་གི་གཟུགས་མི་མཛེས་པ་ཅིག་ཡ་སངས་རྒྱས་ཀྱི་མིག་ཤེས་ལ་ཐོབ་པ་དེའི་ཚེ། ཡ་གཟུགས་མཛེས་པར་གནས་འགྱུར་འགྲོ་བ་ཡིན་པ་ཁྱབ། ཅི་ཕྱིར། དེ་ནས་ཅི་ཕྱིར་ལས་དམིགས་བསལ་ག་རེ། གཟུགས་མི་མཛེས་པ་དེ་རང་རང་གི་ཐུན་མོང་མ་ཡིན་པའི་ལས་ལ། མིག་གི་གཟུགས་ཉམས་སུ་མྱོང་བ་དང་མིག་གི་གཟུགས་ཉམས་དབང་པོ་ལྔ་སོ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 ་མྱོང་ཚུལ་རེ་རེ་ཡོད་རེད་མ་རེད། དེ་མ་རེད། ཡོད་རེད་བ། མིག་གི་གཟུགས་ཉམས་སུ་མྱོང་བ་དང་རྣ་བའི་སྒྲ་ཉམས་སུ་མྱོང་བ་དང་ལྕེ་གི་ཡ་རོ་ཉམས་སུ་མྱོང་ཚུལ་ཞིག་ཡོད་རེད་བ། དེ་ཡིན་དུས་དེ་རེད། ལྕེ་ཤེས་དེ་ལ་དམིགས་བསལ་ག་རེ་བྱེད་ཀྱི་རེད། འོ་དེ་ད་དེ་དེ། དེ་རེད་ད། དེ་ད། སངས་རྒྱས་ཀྱི་ལྕེ་ཤེས་དང་འཕྲད་ན་ལོངས་སུ་སྤྱོད་པ་དེའི་ཚེ་ཟེར་ཡ་དེ་ལྕེ་ཤེས་ཀྱི་སྣང་བ་ཙམ་དང་དེ་རྟོགས་པ་ཙམ་ལ་ཟེར་གྱི་ཡོད་མ་རེད། ལོངས་སུ་སྤྱོད་ཡོད་ཟེར་ཡ་དེ་ཟས་ལོངས་སུ་སྤྱོད་ནས་ཟ་སྟངས་དང་ང་ཚོ་དེ་ཟེར་གྱི་ཡོད་རེད་བ། གཅིག་དེ་རེད། མ་རེད། གཟུགས་ཉམས་སུ་མྱོང་ཡ་ཡོད་རེད་མ་རེད། དེ་དེ། མིག་ཤེས་ཀྱི། མིག་ཤེས་ཀྱི་སངས་རྒྱས་ཀྱི་མིག་ཤེས་ཀྱི་གཟུགས་ལ། ཁྱེད་ཟེར། ཁྱེད་ཟེར་ཡ། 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 སངས་རྒྱས་ཀྱི་མིག་ཤེས་ཀྱི་གཟུགས་ལོངས་སུ་སྤྱོད་མ་རེད། ཡོད་རེད་བ། ཁྱེད་ཟེར་ཡ། ཁྱེད་ཟེར་ཡ། ཡ་ད་ཁོ་མ་ཁོ་ཐེ་བའི་ཀྱི་ཟེར་རེད་ད། ཁྱེད་ད་ད་ཡག་པོ་ཟེར་ད་ང་ཡིན་ད། ཁྱེད་ད་ཡག་པོ་ཁྱེད་ཁྱེད། རེག་བྱ་མི་འཇམ་པ། རེག་བྱ་མི་འཇམ་པ་དེ། ཁྱེད་ཟེར་ད། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་པ་དེ་རེག་བྱ་འཇམ་པོ་ཆགས་སོང་ཡིན་པ་ཆགས། འོ་དེ་མེད་མེད་ར། རེག་བྱ་མི་འཇམ་པ་དེ་སངས་རྒྱས་ཀྱི་ལུས་ཤེས་དང་འཕྲད་པ་དང་མཉམ་དུ་ལ། ཡ། འཇམ་པོ་ཆགས་སོང་ཡིན་པ་ཐལ། གཅིག་འདུག་ག་རེ་ཟ། ག་རེ་ཡིན་པ། རེག་བྱ་མི་འཇམ་པ་དེ་སངས་རྒྱས་ཀྱི་ལུས་ཤེས་དང་འཕྲད་པ་དང་མཉམ་དུ་ལ། མི་འཇམ་པ་དེ་རེག་འཇམ་པོ་ཆགས་སོང་ཡིན་པ་ཐལ། འཇམ་པོ་ཆགས་སོང་ཡིན་པ་ཐལ། ག་རེ་ཡིན་པ་ཐལ་ལེ། འཇམ་པོ་འཇམ་པོ། རེག་བྱ་མི་འཇམ་པ་དེ་འཇམ་པོ་སྣང་བ་ཡིན་པ་དེ་ཅི་ཕྱིར། ཡ། མི་འཇམ་པ་དེ་སངས་རྒྱས་ཀྱི་ལུས་ཤེས་དང་འཕྲད་པ་མཉམ་དུ་ལ་འཇམ་པོ་ཆགས་སོང་ཡིན་པ་ཐལ། ཅི་ཕྱིར། ཚ་དེ་དེ་དེ་ཡ་རོ་རོ་རེ་མ་རེད་ལེ། ཅི་ཚ་ད་ཡ་མེ་ཡི་རེག་བྱ་དེ་སངས་རྒྱས་ཀྱི་ལུས་ཤེས་དང་འཕྲད་ཡོད་ཤག་རོ་མི་ཞིམ་པ་དེ་རོ་མཆོག་མེ་ཡི་རེག་བྱ། མེ་ཡི་རེག་བྱ་ད་ལ་སོ་ད། མེ་ཡི་རེག་བྱ་དེ། མ་རེད་མ་རེད་མ་རེད། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་ཡོད་ཤག་རོ་མི་ཞིམ་པ་དེ་རོ་མཆོག་ཏུ། མེ་ཡི་རེག་བྱ་དེ། ལན་ཅག་ལན་ཅག་ཡ་ད་ཚུར་ཡིན་ན་ཡ། ཡ་སེམས་ད། མེ་ཡི་རེག་བྱ་དེ་སངས་རྒྱས་ཀྱི་ལུས་ཤེས་དང་འཕྲད་ཡོད་ཤག་མེ་དང་པོ་སེམས་དང་ཁྱོད་རང་ལན་ཅག་ལན་ཅག་རོ་མི་ཞིམ་པ་རོ་མཆོག་ཏུ་སྣང་བ་ཙམ་རོ་མི་ཞིམ་པ་དེ། མེད་ཐལ། ལན་ཅག་མེ་ཡི་རེག་བྱ་ཆོས་ཅན། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་མེད་ཐལ། དགེ་སློང་དུ་བཞག་ཐུབ་ཡིན་ད། ཡིན་ད། མེ་ཡི་རེག་བྱ་ཆོས་ཅན། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་མེད་ཐལ། ཅི་ཕྱིར། ད་ཡིན་ད། མེ་ཡི་རེག་བྱ་ཆོས་ཅན། ཨོ་ཡ། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་མེད་ཐལ། ཅི་ཕྱིར། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་ཡོད་ཐལ། ད་ཐུབ་ཡིན་ད། མེ་ཡི་རེག་བྱ་པ་དེའི་ཚེ་ན་ཚ་བའི་ངོ་བོ་མ་ཡིན་པར་འགྱུར་རོ། ཡིན་པར་ཐལ། ཚ་ཞིང་བསིལ་བའི་ངོ་བོ། ཚ་བའི་ངོ་བོ་མ་ཡིན་པར་འགྱུར་རོ། ཡིན་པར་ཐལ། ཚ་ཞིང་བསིལ་བའི་ངོ་བོ་ལོག་འགྲོ་བར་ཐལ་ཟེར་ན། མ་ཡིན་པར་ཐལ། མ་ཡིན་པར་ཐལ། ཅི་ཕྱིར། ཡིན་ན་ཀ་ས་སངས་རྒྱས་ཀྱི་ཕྱག་གིས། མེ་ལ་རེག་མེ་ཆོས་ཅན། ཡོད་ཤག་སངས་རྒྱས་ཀྱི་ཕྱག་གིས་མེ་ལ་རེག་པའི་ཚེ་ལ་མེ་ཚ་ཞིང་བསིལ་བ་དེ་ག་རང་ཡོད་ཤག་ཁྱབ་པ། ཡིན་པར་ཐལ། ད་ཐུབ། ཡིན་ན་ཕྱག་དེ་ཡ་ཚ་ཞིང་བསིལ་བ་མྱོང་བར་ཐལ། ད་ཐུབ། འོ་ཚ་ཞིང་བསིལ་བ་དེ་ཆོས་ཅན། རེག་བྱ་ཡ་རེག་བྱ་ག་ས་ལ་མི་བདེ་བ་མ་ཡིན་པར་ཐལ། ཚ་ཞིང་བསིལ་བ་དེ། རེག་བྱ་ལ་བདེ་བ་དང་མི་བདེ་བ་གཉིས་ཡོད་ཤག་བདེ་བའི་རེག་བྱ་ཡོད་ཁོ་རང་ལ་དེ། རེག་བྱ་དེ། ཨ་ཡ་སངས་རྒྱས་ཀྱི་སྐུ་ལུས་བསིལ་ཡ་ཐལ། སངས་རྒྱས་ཀྱི་སྐུ་ལུས་བསིལ་ཡ་ཐལ། ཁོ་རང་རེག་བྱ་རེད། སངས་རྒྱས་ཀྱི་ཕྱག་སངས་རྒྱས་སྐུ་ལུས་ཀྱི་དེ་ཚོར་བ་དང་ཚོར་བ་དང་། སངས་རྒྱས་ཆོས་ཅན། འདོད་རོ། སངས་རྒྱས་ཀྱི་ལུས་ལ་རེག་པའི་ཚེ་ན་སངས་རྒྱས་ལ་ཚ་བའི་སྣང་བ་ཚ་ཐལ། ཚ་ཞིང་བསིལ་བ་སྣང་བར་ཐལ་ཟེར་ན། དེ་འདྲ་བའི་མེ་དེ་ཆོས་ཅན། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་པའི་ཚེ་ན་ཚ་བའི་སྣང་བ་ཚ་ཐལ། སྣང་བར་ཐལ་རེད་བ། ཚ་བ་ཚ་བར་སྣང་བར་ཐལ། ད་ཚ་བ་སྣང་བར་ཐལ་རེད་བ། སངས་རྒྱས་ཀྱི་ལུས་ཤེས་དང་འཕྲད་པའི་ཚེ་ན་དེ་ཚ་བ་སྣང་བར་ཐལ། སྣང་བར་འདོད། འོ་མཁའ་ད་སྣང་བ་རེད་ད་སྣང་བ། ས་གི་ད་ཉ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 ་ད་ཡིན་ན། ལས་སླ་བོ་རེད་ད་ཁྱོད་རང་ས་དེ། ལས་སླ་བོ་ཡིན་ན། ཁྱེད་ཚོ་དངོས་གནས་ཞུས་ཀྱི་ཞུས་དཀའ་ལས་ཀྱི་གཏོང་ཡོད་ཚེ་ད་ལྟ་ལས་སླ་ཤོས་རེད། སངས་རྒྱས་ཀྱི་ལུས་ཤེས་ཀྱིས་མ་གཏོགས་པའི་ཤེས་བྱ་ཡོད་མ་རེད། ཚ་ཞིང་བསིལ་བ་ཡོད་ན་རེད། སྐད་ཀྱི་དབྱེ་བ་ཡོད་ན་རེད། ད་ག་རེ་རེད་ཡ། གང་ཟག་ཚ་བ་མྱོང་བ་འདི། ད་ང་རིག་པ་དཔེ་ཡག་པོ་མྱོང་རེད་མྱོང་རེད། ད་མཐོང་ཡིན་ཤར། ཁྱབ་པ། ལོང་དུ་མི་འགྲིག་མ། ད་ནས་མ་རེད་མ་རེད། གཅིག་པ་ཡིན་པ་རྟགས། གཅིག་པ་ཡིན་པ་རྟགས། ཚ་བ་མྱོང་བ་ཙམ་གཅིག་པ་རེད། ཚ་བ་གཏོང་བ་ཙམ་གཅིག་པ་ཡིན་ན་སེམས་ཅན་ལ་མྱོང་ཚོར་ལ་ཡོད་མ་རེད། སེམས་ཅན་ལ་དཀའ་ངལ་ཡོད་རེད། སངས་རྒྱས་ལ་དཀའ་ངལ་ཡོད་མ་རེད། ད་དང་། ཚ་བ་ཙམ་གཅིག་པ་རེད། ཡིན་ནའང་མྱོང་ཚོར་གཅིག་པ་མ་རེད། ཚ་བ་ལ་བརྟེན་ནས་སྡུག་བསྔལ་སྐྱེ་བ་དང་མི་སྐྱེ་བའི་ཁྱད་པར་ཡོད་པ་ལྟ་ཐང་། ཡ་ཡ། ད་ང་བྱས་ཙང་མྱོང་བ་ཅིག་ གྲང་རེག་བྱ་ཆོས་ཐམས་ཅད་མངོན་སུམ་དུ་རྟོགས་པ་རེད་ལ། ཚ་བོ་མྱོང་བ་དེའི་ཚེ་ཆོས་ཐམས་ཅད་རྟོགས་པའི་ཕྱིར། ཨ་རོ་ད་ལས་རྒྱག་དེ་དུས་ཁྱོད་ཉན་གི་མི་འདུག་ཨ། ཚ་བོ་མྱོང་བ་དེའི་ཚེ་ཆོས་ཐམས་ཅད་རྟོགས་པའི་ཕྱིར། ད་ང་གྲྭ་ས་གི་སྒྲུང་ཅིག་བཤད་ད། གྲྭ་ས་གི་སྒྲུང་ཅིག་བཤད་ད། མི་གཅིག་རྟགས་གསལ་ཞིག་གཏོང་རེད། བློ་ཤེས་སུ་རེད། མི་གཅིག་འགྲོ་ཚར་རེད། ཁོ་རང་ཕག་གི་རེད། དགེ་དགེ། རྟགས་གསལ་བཏང་ཟེར་ཡ་དེ་ཟེར་ཡ། དགེ་ཟེར་ཡ། རྟགས་གསལ་བཏང་ཟེར་ཡ། ཁྱད་པར་ཡོད། ཁྱད་པར་ཡོད་དེ། དེ་དེ། ཁྱེད་ལ་རྟགས་གསལ་བཏང་དང་དྲན་པ་ཅིག་ཟེར་དེ་དེ་ལབ་དགོས་འདུག་ཟེར་དགེ་དགེ་དགེ་ཟེར། དགེ་ཟེར། ལས་ལ་བཏང་ནས་བཏང་དགོས་རེད། ལས་ལ་མ་བཏང་ན། ཨ་ཡ། ཨོ་དགེ་ཟེར་ཡ་ད། རིག་པ་གཅིག་ཏུ་དེ་ལ་ཡོད་ཡིན་ད། སྐར་མ་གཅིག་ཐོག་ནས། སྐར་མ་གཅིག་ཐོག་ནས་ཡོད་ཡིན་ད་ཟེར་ཡ། ཨོ་ཡ། ཨོ་ཡ་ཡ་ཡ། སངས་རྒྱས་བཅོམ་ལྡན་འདས་ཀྱིས་ས་ཆུ་དང་གི། སངས་རྒྱས་བཅོམ་ལྡན་འདས་ཀྱིས་བག་ལེབ་མཆོད་ཡ་ཡོད་ཡོད། མཁན་པོ་མཁན་པོ། ཡོད་རོ། བག་ལེབ་བག་ལེབ། མཁན་པོ་དང་པོ་ར་འགྲོ་ཆུ་དང་། བག་ལེབ་མཆོད་ཡ་ཡོད་ཡོད་ཟེར། བག་ལེབ། རོ་ཊི་སངས་རྒྱས་བཅོམ་ལྡན་འདས་ཀྱིས། རོ་ཊི་ལབ་ན་ཧ་གོ་མ་སོང་། ད་བག་ལེབ་མཆོད་ཡ་ཡོད་འདོད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་ཞིག་ནང་མཆོད་བཞིན་པའི་སྐབས་སུ་ལ་དེའི་ཕྱེད་ཀ་དེ། འཕགས་པ་ཤཱ་རིའི་བུ་ལྟ་བུ་གིས་མཆོད་ཡ་ཡོད་ཤག་ཡོད་དེ་ཡོད། ཡོད་དེ་དེ་ན་པོ་དེ། ཨོ་བག་ལེབ་རུལ་ས་རོ་མི་ཞིམ་པ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་འདྲ་མཆོད་བཞིན་པའི་སྐབས་སུ་ལ་ཤཱ་རིའི་བུ་གིས་མཆོད་པའི་སྐབས་སུ་ཡང་རོ་ཞིམ་པོ་ཆགས་ས་ཡིན་པར་ཐལ། ད་ཐུང་ལོ་རྒྱུས་ཤེས་སོང་། ཨོ་ཡ་ཨོ་ཡ་ཨོ་ཡ་ཡ། ལོ་རྒྱུས་ཤེས་སོང་། ཨོ་ཤཱ་རིའི་བུ་ཟེར་ཡ། ད་ངས་ལོ་རྒྱུས་ཤེས་སོང་ཨ། ད་འཕགས་པ་ཟེར་ཡ། ད་ཟེར་ཡ། རང་ན་པོ་དེ། ད་དེ་ཡ། ཨོ་ཡ། དེ་ཡ་དེ་ཡང་ཁུངས་མེད་ལུང་མེད་བཤད་བསྡད་ན་ཆོ་ཡོད་མ་རེད་བ། དེ་ལོ་རྒྱུས་ཡོད་རེད། ཟས་རུལ་བ་ཅིག་སངས་རྒྱས་ཀྱིས་བཞེས་རྒྱག་དུས་སྒང་ལ་ཀུན་དགའ་བོ་སེམས་ཁྲལ་ཞེ་དྲག་ལངས་པ་རེད། སངས་རྒྱས་སྙུང་འགྲོ་དུས་རེད། བྱས་ནས་སེམས་ཁྲལ་ལངས་དུས་སངས་རྒྱས་ཀྱིས་ཁྱེད་ནི་འདིའི་བར་ནས་ཟས་ཆུང་ཆུང་ཅིག་མར་གནང་བ་རེད། ཨོ་དེ་མེད་ད། སེམས་དང་གིན། དེ་སངས་རྒྱས་ཀྱི་ལྗགས་དང་འཕྲད་ས་རེད། ལྗགས་དང་མ་འཕྲད་ཀྱི་བག་ལེབ་ཕྱི་ལོགས་ཡོད་དེ་ཡོད་རེད། ཕྱི་ལོགས་ཡོད་པ་འགྱུར་མ་ད་ལྗགས་ལ་འཕྲད་ཡོང་དུས། ཨོ་ཕྱི་ལོགས་ཡོད་དེ་འཕགས་པ་ཤཱ་རིའི་བུ་གིས་ཟ་ཡ་ཡོད་ཤག་ཡོད་དེ་ཡོད། ཡོད་དེ་བག་ལེབ་གཅིག་ལ་ཡང་རོ་མི་ཞིམ་པ་དང་མ་ཞིམ་པ་གཉིས། དེ་སངས་རྒྱས་ཀྱི་ལྕེ་དང་འཕྲད་དེ་རོ་ཞིམ་པོ་ཡིན། དེ་ལྕེ་དང་ཞལ་གྱི་ཕྱི་ལོགས་ལ་ཡོད་དེ། ཡོད་དེ་ཡོད། དེ་ལྟ་བུ་བག་ལེབ་དེ་ཆོས་ཅན། བག་ལེབ་དེ་ལྕེ་དང་མ་འཕྲད་ཐལ། ཡོད་དེ་བག་ལེབ་ཀྱི་རོ་དེ་ཆོས་ཅན། ཡོད་དེ་ཡོད་དེ། བག་ལེབ་ཀྱི་རོ་དེ་ཆོས་ཅན། སངས་རྒྱས་ཀྱི་ལྗགས་དང་མ་འཕྲད་ཐལ། ཅི་ཕྱིར། མ་འཕྲད་ཐལ། ཁྱོད་ཡིད་ལ་རོ་མི་ཞིམ་པ་ཡོད་ཕྱིར། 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 ཁྱོད་ཡིད་ལ་རོ་མི་ཞིམ་པ་ཡོད་ན་ཁྱོད་སངས་རྒྱས་ཀྱི་ལྗགས་དང་མ་འཕྲད་པ་མ་འཕྲད་ཐལ། ད་གོ་ཨ། ད་མ་ད་ད་དགེ་རིན་པོ་ཆེ། དགེ་ཕྲུག་སྤུ་གུ་ཆུང་ཆུང་དེ་ཚོ་ལ་བཏང་ར། ལགས་སོ་ལགས་སོ། ཡ་སེམས་ད་ངས་བཀོད་ཅིག་ད་ཅུང་ཅིག་ལ་ད་ཞི་བ་ཡོད་རེད་མོ། ད་དགེ་བློ་རྒྱ་མཚོ་ཡིན་ད། དགེ་ལགས། ཡ་ཟས་མི་ཞིམ་པ་རོ་སྣང་ཞེས་པའི་གི་དོན་དག་དེ། ཡ་ལྗགས་ཀྱི་དབང་པོ་དང་འཕྲད་པ་དེ་ཡི་ཚེ་ན། དེ་ལ་དབང་བསྒྱུར་བའི་ཚེ་ན། དེ་ཡ་དགེ་ང་རང་གཏོང་ཡིན་པས། དེ་ལས་ཡིན་ད། ཡིན་པའི་ཕྱིར། གར་སེ་གོ་མ་སོང་ཨ་ད་རེད། ལྗགས་ཀྱི་དབང་པོ་དང་འཕྲད་པ་དེ་ཡི་ཚེ་ན། དེ་ལ་དབང་བསྒྱུར་བའི་ཚེ་ན། ཡ་དེའི་ཐུགས་རྗེ་ཞིག་ལ་དེའི་སྟོབས་ཀྱིས། ཨོ་ལགས་སོ། རོ་མཆོག་ཏུ་གྱུར་པ་སྣང་ཟེར་བ་ཡིན་པའི་ཕྱིར། སྣང་མ་རེད། རོ་མཆོག་ཏུ་གྱུར་པའི་ངོ་བོར་གྱུར་པ་རེད། རོ་མཆོག་ཏུ་གྱུར་པ་ངོ་བོར་གྱུར་པ་ཡིན་པ་ནང་བཞིན་དུ་སངས་རྒྱས་ཀྱིས་ཡང་ལྗགས་ཀྱི་ཤེས་པ་དེ་ལ་རོ་མཆོག་ཏུ་གྱུར་པ་ཟས་མི་ཞིམ་པའོ་རོ་མཆོག་སྣང་ཟེར་གསུངས་པ་ནང་བཞིན་ཡིན་པའི་ཕྱིར། ཁྱབ་པ། ཡིན་དུས་ཙམ་པ་ལ་དེ་འདྲ་ཡོད་ཀྱི་སངས་རྒྱས་ཀྱི་ལྗགས་ཀྱི་ཤེས་པ་དེ་ཆོས་ཅན། དེ་སོགས་ཀྱི་ཡ་མ་ས་ལ་ཟེར་འདྲ་བྲོ་རྫས་ཡིན་པར་ཐལ། ཅིའི་ཕྱིར། མ་ས་ལ་དེ་ཁ་ལག་ཞིམ་པོ་མེད་རྒྱུ་དེ་ཚང་མ་ཞིམ་པོ་བཟོ་གི་ར་ཚྭ་འདྲ་བོ་ཞིག་ཡིན་པར་ཐལ། ཁྱབ་ལོག་དྲག་རེད། མ་ས་ལ་ཞིམ་པོ་བཟོ་བ་དང་མ་རེད། ཞིམ་པོ་བཟོ་ཡ་དང་ཞིམ་པོ་བཟོ་བ་རེད་དོ། ཁྱོད་རང་ཚོ་གི་རེད། སངས་རྒྱས་ཀྱི་ལྗགས་ཀྱི་ཤེས་པ་དེ་མ་ས་ལ་འདྲ་བོ་ཞིག་ཡི་དྭགས་ཀྱི་དེ་ཚེ་ཡི་དྭགས་ཀྱི་ལས་ཁྱོད་ཀྱི་མ་ས་ལ་ཡིན་པ་དང་ཁྱོད་རྣག་ཁྲག་ཏུ་གྱུར་བའི་ཁྱེད་ལ་ད། ཁྱོད་རྣག་ཁྲག་ཏུ་གྱུར་བ་བཏང་མ་འགྲོ་ར་དེ་དགེ་ཡིན་ད། ད་ནི། ཞིམ་པོ་སྣང་ཟེར་ཡེ་ཤེས་ཀྱི་སྣང་བ་ཡིན་པས། ཟས་མི་ཞིམ་པ་དེ། ཡ་སངས་རྒྱས་ཀྱི་ལྗགས་དང་འཕྲད་པ་དེའི་ཚེ་ན་ཡ་དག་པའི་སྣང་བ་དག་པའི་ངོ་བོར་གྱུར་འགྲོ་བ་ཡིན་པའི་ཕྱིར། ཁྱབ་པ། དག་པའི་ངོ་བོར་གྱུར་པ་ནང་བཞིན་དུ། ཨ་རེད། རེད། ཡ་ཟས་མི་ཞིམ་པ་དེ། ཡ་དག་པ་ཡིན་པའི་ཕྱིར། དེའི་ཚེ་ན་རེད་བ། དེའི་ཚེ་ན། ཁྱབ་པ། དེའི་ཚེ་ན་དག་པ། རེད་ད་ཡ། ཡང་རྒན། ཡིན་ཏེ། ཡིན་ཏེ། དཔེར་ན་ལྷས་བྱིན་གྱི་མི་གཙང་བ་ལྟ་བུ་དེ། སངས་རྒྱས་ཀྱི་ལྗགས་ཀྱི་ཤེས་པ་དང་འཕྲད་པའི་ཚེ་ན། དེ་འདྲ་བའི་མི་གཙང་བ་དེ་ཡ་གཙང་མའི་ངོ་བོར་འགྱུར་འགྲོ་བ་ཡིན་པར་ཐལ། འཕྲད་པར་ཐལ། ལྷས་བྱིན་གྱི་མི་གཙང་བ་དང་མཚན་གཞི་བཞག་རེད། ལྷས་བྱིན་རེད་བ། ལྷས་བྱིན་ལྟ་བུ་གི། ལྷས་བྱིན་ལྟ་བུ་གང་ཟག་གང་ཡིན་རུང་བ་ཞིག་གི། ལྗགས་ལ་འཕྲད་སྲིད་མ་རེད། གང་ཟག་ཡ་དཔེར་ན་སོང་ཤ་རུས་པ་དང་འཕྲད་འདུག་ཨ། ཤ་རུས་པ་དེ། ཞལ་ལག་རུས་པ་དང་འཕྲད་འདུག་ཨ། ཤ་རུས་པ་དང་འཕྲད་ན་མི་གཙང་བ་ཞིག་ག་རེ་ཅིག་འཕྲད་ཆོག་མ་རེད། ཤིན་ཏུ་བཙོག་པ་ར་བ། ད་སངས་རྒྱས་ཚེ་རྩ་དུག་ཤོས་དེ་ལ་དུག་ཤོས་དེ་གང་འཕྲད་ད་ཉེས་སོ་ཉེས་སོ། ཁོ་པ་དུག་ཤོས་དེ་སངས་རྒྱས་ཚེ་སོང་དཔེ་ས། དགེ། ལྗགས་ཀྱི་ཤེས་པ་དང་འཕྲད་པ་དེའི་ཚེ་ན་དེའི་ངོ་བོ་དེ་དག་པའི་ངོ་བོར་འགྱུར་བ་ནང་བཞིན་དུ། སངས་རྒྱས་ཀྱི་ལྕེ་དང་འཕྲད་པའི་ཚེ་ན་དག་པའི་ངོ་བོར་འགྱུར་འགྲོ་བའི་ཕྱིར། གང་ཟག་ལྕེ་དང་འཕྲད་པའི་ཚེ་ན་ཡིན་པ་ཐལ། ཆུ་ལུད་ནག་ཁྲག་ལྟ་སི་རེད། ད་ཆུ་ལུད་ནག་ཁྲག་དེ་རང་ན་ཤ་ནག་ལྟ་སི་མ་རེད། ཆུ་ལུད་ནག་ཁྲག་ལྟ་སི་རང་ཆགས་སོང་དེ། དེ་ཆགས་སོང་། རང་ན་ཤ་ནག་ལྟ་སི་དེ་ཡར་བཏང་ནི། རང་ན་ཤ་ནག་རྩི་ས་དེ། རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཉིད་ལ་བཞག་སྟེ་ཟེར་བ། ཨོ་རེད་རེད་རེད། ད་ཡ་གནས་ལུགས་སྟོང་པ་ཉིད་དེ་སྟོང་ཆེན་བཅོམ་ལྡན་འདས་ཀྱིས་གསུངས་པའི་ལམ་ན་དང་། ཁོ་ལས་རྒྱ་ཡི་ལམ་དུ་ཁོ་ལ་གཏོང་ཡིན་པས། ན་ཟེར་དང་གཉིས་འདུག་ཨ་རེད། ལགས་སོ། ཁོ་ཚོ་རྒན་ངེད་གཉིས་ཕི་ཏེ་འདྲ་བོ་རེད། ལམ་ན་བཞག་ན་སོང་སྟངས་མང་པོ་འདུག་རྒན་ངེད་གཉིས་འདྲ་བོ་རེད། ངེད་ཀྱིས་བྱས་ན་རེད་བ་རྒན་ལགས། ངེད་ཀྱིས་བྱས་ན་ད་ལྟ་ནང་། རྣམ་པ་ཐམས་ཅད་པའི་ཡེ་ཤེས་ལ་ཀུན་རྫོབ་ཀྱི་སྣང་བ་ཡིན་ན། ཡ་གཞན་སྣང་ཡིན་པས་ཁྱབ་ཐལ་ཟེར་ན། འདོད། བྱས་ན། ཀུན་རྫོབ་ཀྱི་སྣང་བ་ཡིན་ན་གཞན་སྣང་ཡིན་པས་ཁྱབ་འདོད། ཡིན་ན་ད་པས། ཡ་ཁྱབ་རེད་དེ་ཁྱབ་རེད། སངས་རྒྱས་བཅོམ་ལྡན་འདས་ལ་སྣང་དེ་ཡ་གི། ཡ་རང་སྣང་གི། ཡ་གཞལ་ཡས་ཁང་དག་པ་རབ་འབྱམས་ཀྱི་མེད་ཐལ། འདོད། མེད་ན་གཞལ་ཡས། རང་སྣང་གི་རང་སྣང་གི་གཞལ་ཡས་ཁང་དག་པ་རབ་འབྱམས་མེད་ཐལ་ཅི་ཞིག་འདོད་འདོད། མ་ལ་ན་གི། གཞལ་ཡས་ཁང་དག་པ་རབ་འབྱམས་སྣང་བ་མེད་འདོད། ཡེ་ཤེས་རང་སྣང་གྲུབ་པའི་གཞལ་ཡས་ཁང་གི་མེད་ཐལ། མ་དེ་ལ་གོ་མ་རེད་དེ། ཡེ་ཤེས་རང་སྣང་གི་དག་པ། ཨོ་དེ་ལ་ཆོས་ཅན་ཟེར་བ། ཡ་ཡ་ལྷ་ཡི་དཀྱིལ་འཁོར་ཡོད་ར། ད་གསང་འདུས་པ་ཡ་མི་བྱུང་བ་ལ། ཡ་ཡེ་ཤེས་རང་སྣང་གྲུབ་པའི་ཡ་གསང་འདུས་པའི་དཀྱིལ་འཁོར་དེ་ཆོས། སངས་རྒྱས་རང་སྣང་ཡིན་པ་རྟགས་མ་གྲུབ། སངས་རྒྱས་རང་སྣང་ཡིན་པ་རྟགས་མ་གྲུབ། ཀུན་རྫོབ་ཀྱི་སྣང་བ་ཡིན་པའི་ཕྱིར། སངས་རྒྱས་རང་སྣང་ཡིན་པར་ཐལ། ཡ། ཡེ་ཤེས་ཀྱི་སྣང་བ་དེ་ཆོས་ཅན། ག་རེ་སྣང་བ་ཡིན་པའི་ཕྱིར། ཡེ་ཤེས་འབའ་ཞིག་ཁྱབ་པ་མ་བྱུང་། ཡེ་ཤེས་སངས་རྒྱས་ཀྱི་ཡེ་ཤེས་འབའ་ཞིག་ལ་སྣང་བ། ཡིན་ན་ཁོ་རང་སྣང་ཡིན། སངས་རྒྱས་ཡེ་ཤེས་འབའ་ཞིག་ལ་སྣང་བ་ཡིན་པ་རྟགས་མ་གྲུབ། མ་ཡིན་ན་ཡང་དེ་ཆོས་ཅན། ཡ་དེ་ལ་དེ་ཆོས་ཅན། སངས་རྒྱས་ཡེ་ཤེས་འབའ་ཞིག་ལ་སྣང་བ། སངས་རྒྱས་ལ་ཤེས་པ་ལ་སྣང་བ། འདོད། འོ་བསམ་ན། སློབ་པ་འཕགས་པ་དེ་ཚོ་ལ་སྣང་། འཕགས་པའི་གང་ཟག་དེ་ཚོ་ལ་སྣང་། ཨོ་དེ་ཐུན་མོང་གི་སྣང་ཆ་ཞིག་པ་ཐལ། དེ་འདྲ་དེ་ཆོས་ཅན། ཐུན་མོང་ཡིན་པ་དེ་ཅིའི་ཕྱིར། ཨོ། ཡ་སངས་རྒྱས་དང་སེམས་ཅན་གཉིས། ཟླ་བ་བཟང་པོ་ལྟ་བུ་ལ་དཔེར་ན། ཆོས་རྗེ་ཟླ་བ་བཟང་པོ་ལྟ་བུ་ལ་སྣང་། ཆོས་རྗེ་ཟླ་བ་བཟང་པོ་ལྟ་བུ་ལ་སྣང་། སངས་རྒྱས་འཕགས་པའི་གི་ཡ་སྤྱོད་ཡུལ་དུ་བྱེད་པའི་འཕགས་པ་དེ་ཡུལ་དུ་བྱེད་མི་ཐུབ་པའི་ཚུལ་ཁྲིམས་ཕུང་པོ་ཕྲ་ཞིང་ཕྲ་བ་ཅིག་མེད་ཐལ། ག་རེ། སངས་རྒྱས་འཕགས་པའི་ཡེ་ཤེས་ཁོ་ན་སྣང་དེ་ངེས་ཀྱི་ཚུལ་ཁྲིམས་ཀྱི་ཕུང་པོ་ཕྲ་ཞིང་ཕྲ་བ་ཅིག་མེད་ཐལ། འདོད། མེད་ན། ཡ། ཀུན་རྫོབ་བདེན་པ་ཡིན་ན། ཡ་ངོ་བོའི་སྐད་ཅིག་སེམས་ཅན་ཡུལ་དུ་མི་ཤེས་མི་ཐུབ་མཁན་གྱི་མེད། འཕགས་པ་རྣམས་ཀྱིས་མངོན་སུམ་དུ་རྟོགས་མ་ཐུབ་མཁན་གྱི། ངོ་བོའི་ཆ་ནས་སྐད་ཅིག་ཅིག་མེད་ཐལ། མངོན་སུམ་དུ་ཅིའི་ཕྱིར། མེད་མེད་མེད། ཅིའི་ཕྱིར། པ་ཡེ་ཤེས་འབའ་ཞིག་ལ་མ་གཏོགས་སྣང་མི་ཐུབ་མཁན་འཕགས་པ་ཚོ་ལ་སྣང་མི་ཐུབ་མཁན་གྱི། ཡ་ངོ་བོའི་སྐད་ཅིག་ཅིག་མེད་ཐལ། ངོ་བོ་ཕྲ་ཡི་སྒོ་ནས་སྐད་ཅིག་ག་རེ་ག་རེ་ཟེར་ག་རེ་ཟེར་ལ། སངས་རྒྱས་ཁོ་ནའི་སྣང་ཐུབ། ངོ་བོ། སངས་རྒྱས་ཁོ་ནའི་སྣང་ཐུབ་མཁན་ཀུན་རྫོབ་བདེན་པ་ཞིག་མི་འདུག་ཡོད་རེད་ཀྱི། མི་འདུག་ཡེ་ཤེས་ཁོ་ན་མ་གཏོགས་དགྲ་བཅོམ་པ་ཚོ་སྣང་ཐུབ་མཁན་གྱི། དུས་ཀྱི་སྒོ་ནས་བསྐལ་པ་དང་ངོ་བོའི་བསྐལ་པ་དང་། ཡོད་རེད་ཡོད་རེད། ཁོ་ན་མ་གཏོགས་རྟོགས་མ་ཐུབ་མཁན་གྱི། ཡོད་རེད་ཡོད་རེད། ཀུན་རྫོབ་ཅིག་མི་འདུག་མི་འདུག་མེད་འདུག་མེད་འདུག་ཀུན་རྫོབ་བདེན་པ་ཡིན་ན་ཅི་ཕྱིར། ཀུན་རྫོབ་བདེན་པ་ཡིན་ན་ཁོ་རྟོགས་པའི་སེམས་ཅན་ཡོད་པས་ཁྱབ། གང་ཞིག་ཀུན་ལ་མེད་པར་བསྟན་ཀྱང་པ་ཞེས་པའི་སྐབས་ནས་བསྟན་པའི་འཕགས་པ་དགྲ་བཅོམ་པ་རྣམས་ཀྱིས་མཐོང་མི་ཐུབ་མཁན། ཇི་བཞིན་པ། འཕགས་པ་གི་ཡུལ་དུ་བྱེད་པའི་མི་ཤེས་པའི་རྒྱུ་ཞིག་མེད་ཐལ། ཅིའི་ཕྱིར་ཇི་བཞིན་པ། མ་རྟོགས་སའི་དོན་མ་ཐལ། ཇི་བཞིན་པ། ཇི་བཞིན་པ། ཇི་ལྟ་བ་བཞིན་དུ། མ་རྟོགས་སའི་དོན་མ་ཐལ། ཇི་ལྟ་བ་བཞིན་དུ་མ་རྟོགས། ཁོ་ན་ལ་སྣང་ཞིང་འཕགས་པ་རྣམས་ལ་སྣང་མི་ཐུབ་མཁན་གྱི་ཤཱ་རིའི་བུ་དང་མོའུ་འགལ་བུ་ལ་སོགས་པ་གི་མངོན་སུམ་མཐོང་མ་ཐུབ་མཁན་གྱི། སྐད་ཅིག་མེད་ཐལ། འདོད། འདོད་འདོད། མཐོང་མ་ཐུབ་མཁན་གྱི་མེད། ཡོད་མ་ཡོད་མ། ཇི་ལྟ་བ་བཞིན་དུ་ཡོད། ཀུན་རྫོབ་བདེན་པ་ཡིན་ན་རོ། ཡ་ད་ད་ད་ཉན་ད། མེད་ལ་ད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 ་ཉན་ད། འཕགས་པ་ཤཱ་རིའི་བུ་གིས། ཡ་ཡ། ཤིང་རྟ་པ་གཅིག་གི་རྒྱུད་ཀྱི། ཤཱ་རིའི་བུའི་རྒྱུད་ལ་ཆོས་ཅན། མི་ཤེས་པའི་རྒྱུ་ཞིག་མེད་ཐལ། ཤཱ་རིའི་བུའི་རྒྱུད་ལ་ཆོས་ཅན། མི་ཤེས་པའི་རྒྱུ་ཞིག་མེད་ཐལ། ཅིའི་ཕྱིར། ཅིའི་ཕྱིར་ཟེར། འོ་དེ་ངོ་བོ་བསྐལ་པའི་མི་ཤེས་པ་ལྟ་བུ། མི་ཤེས་པ་ལྟ་བུ། ཤཱ་རིའི་བུས་ཤེས་དགོས་མ་རེད་དེ། ཤཱ་རིའི་བུས་མཐོང་། ཤཱ་རིའི་བུས་ཤེས་ན་དེ་སེམས་ཅན་ཐམས་ཅད་ཤེས་དགོས་མ་རེད། ཤཱ་རིའི་བུ་ཡོད་ན་དེ་ནི་འཕགས་པའི་སེམས་གཞན་པ་ཤེས་ཆོག་ར། ཤཱ་རིའི་བུས་ཤེས་མི་ཐུབ་མཁན་ཀུན་རྫོབ་བདེན་པ་ཅིག་ཡོད། སེམས་ཅན་གྱིས་ཤེས་མི་ཐུབ་མཁན་ཀུན་རྫོབ་བདེན་པ་ཅིག་མེད། འོ་དེ་ཡིན། ཀུན་རྫོབ་བདེན་པ་ཡིན་ན་ཁོ་རྟོགས་པའི་སེམས་ཅན་ཡོད་པས་ཁྱབ། ཡ་གང་ཞིག་ཀུན་ལ་མུན་པ་བསྟན་གྱུར་ཞིང་ཟེར་ཨ་ལ་དུ་མ་དེ་ནས་པ་ཡིན་ད། ལགས་སོ། གང་ཞིག་ཀུན་ལ་མུན་པ་བསྟན་གྱུར་ཞེས་པའི་སྐབས་ནས་རེད་བ། ནི་སངས་རྒྱས་ཀྱིས་ཟེར་བ། སངས་རྒྱས་ཀྱིས་མུན་པ་བསྟན་ཀྱང་ཀྱང་། ཡ་ཉན་རང་དགྲ་བཅོམ་པས་མུན་པ་བསྟན་མ་བྱུང་བ་ཟེར་ནས། ཡ་ཚིག་རེ་རྒྱག་དགོས་པ་ཡིན་པའི་ཕྱིར། ཡིན་པའི་ཕྱིར། ཡིན་པའི་ཕྱིར་ཡ། ཡིན་དུས་ཙམ་པ་ལ་དེའི་སྐབས་ནས། ཡ་ཉོན་མོངས་ཅན་མ་ཡིན་པའི་ཉོན་མོངས་ཅན་མ་ཡིན་པའི་མུན་པ་དེ་སངས་རྒྱས་ཀྱིས་བཅོམ་ཀྱང་། ཡ་ཉན་རང་དགྲ་བཅོམ་གྱིས་མི་བཅོམ་གསུངས་པ་ཡིན་པའི་ཕྱིར། ཉན་རང་དགྲ་བཅོམ་གྱིས་ཐོབ་པ་ཁྱབ་པའི་ཚུལ་གྱིས་མ་བཅོམ་པ་ཡིན་པ་འདོད། ད་ལྟའི་གོང་སྤེལ་ཡ་སྲིད་འདྲ་གོ་མ་ད། འདོད་འདོད་འདོད་འདོད། དེ་འདྲ་ཡིན་དུས་ཙམ་པ་ལ་སངས་རྒྱས་ཀྱིས། ཡ་དེའི་སྐབས་ནས་རེད་བ། ཉོན་མོངས་ཅན་མ་རིག་པའི་མུན་པ་དེ་ལ་ཨ་ནི་གཞི་བཞག་ནས་བཞི་པོ་དེ་བཅོམ་པ། ངས་ཉན་ཐོས་དགྲ་བཅོམ་པས་མ་རྟོགས་མཁན་གྱི་ཆོས་ཡོད་ལ་ཡོད། དང་པོ་ཉན་ཐོས་རེད། དང་པོ་ངས་རྟགས་སུ་གཏོང་རྒྱུ་དེ་ཉན། ཁྱོད་ལ་བཤད་ཡོད་མ་རེད་ཁོ་ཚོ། ལས་ཁ་ཐུག་ཁ་ཐུག་རྒྱག་ཅི་མ་བཤད་དེ། དེ་ཡོད་རེད་ལབ་ཚར་རེད་འདོད། སྐབས་ནས་དེ་མི་ཉོན་མོངས་ཅན་མ་རིག་པའི་མུན་པ་གཞི་དེ་བཅོམ་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱིས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཐོང་ལ། ཡ་ཉན་རང་དགྲ་བཅོམ་པ་ལ་སོགས་པའི་གིས་མངོན་སུམ་དུ་མ་མཐོང་བའི་གིས་ཟེར། ཡོད་ལེ། ཡ་ཉན་ཨ་ཏོ་ཉན། དེ་ཡོད་ལ་དེ་ཡོད་ལ། དེ་ཡོད་ལ། ཀུན་རྫོབ་ཀྱི་ཆོས་ཀུན་རྫོབ་ཀྱི་ཆོས་ཧ་གོ་ས་ར་ཆོས། ཡོད་ལེ། ཀུན་རྫོབ་ཆོས་ཡོད་ལེ། ཉན་ཉན། ཡོད་ལེ། ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཐོང་ལ། ཁྱེད་རང་ཉན་པོ་ཉན། དེ་ལ་སངས་རྒྱས་ཀྱིས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཐོང་ལ། ཡ་ཉན་རང་དགྲ་བཅོམ་དང་བྱང་སེམས་འཕགས་པ་ལ་སོགས་པའི་མངོན་སུམ་ཇི་ལྟ་བ་བཞིན་དུ་མ་མཐོང་བའི། བྱང་སེམས་འཕགས་པ་མེད་དང་མེད་མེད་མེད། ཉན་རང་དགྲ་བཅོམ་པས་མ་མཐོང་བ་ཡོད། ཇི་ལྟ་བ། ཡ་རོ་ཡ་རོ་བ། དེ་འདྲའི་ཀུན་རྫོབ་ཆོས་དེ། ཉན་རང་དགྲ་བཅོམ་པ་ལ་སོགས་པ། དེ་འདྲའི་ཀུན་རྫོབ་ཀྱི་ཆོས་དེ་ཆོས་ཅན། ཨ་མ་རྟེན་འབྲེལ་ལ་ཉན་རང་དགྲ་བཅོམ་པ་ལ་སོགས་པ། དེ་པ་ཉན་ཡ་ཆོས་ཉན་ཡ། སངས་རྒྱས་ཀྱིས་ཇི་ལྟ་བ་བཞིན་དུ་མངོན་སུམ་དུ་མཐོང་ལ། ཡ་ཉན་རང་དགྲ་བཅོམ་དང་ཟེར། ཡ་བྱང་སེམས་འཕགས་པ་ལ་སོགས་པའི། འོ་དེ་འདྲ་ཅིག་མེད། དེ་འདྲ་ཅིག་མེད། ཉན་ཉན་ཨ་ཡ་དེ་འགྲིག་འགྲིག་འགྲིག་ཚིག་མ་ད། ལ་ལ་ཅིག་ལ། དེ་འདྲ་ཡིན་ན་བྱང་སེམས་འཕགས་པ་ཆོས་ཅན། ཡ་གང་ཞིག་ཀུན་ལ་མུན་པ་བསྟན་གྱུར་ཞེས་པའི་སྐབས་ནས་བྱང་སེམས་འཕགས་པ་དེ་གང་ཞིག་ཀུན་ལ་མུན་པ་བསྟན་ཆོག་པ་དེ་ཡིན་པར་ཐལ། ཅིའི་ཕྱིར་ཅི་རིགས་པ་ཡོད་རེད་ད། ཆ་གཅིག་མ་ཡིན་པ་ཡིན་ཙང་། ཅིའི་ཕྱིར། མ་ཡིན་པ་ཡིན་ཙང་བྱང་སེམས་འཕགས་པ་དེ། དེའི་སྐབས་ནས་དེ་མི་ཉོན་མོངས་ཅན་མ་ཡིན་པའི་ཉོན་མོངས་ཅན་མ་ཡིན་པའི། ཡ་མུན་པ་དེ་མ་བཅོམ་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། མ་བཅོམ་པ་ཡིན་ཙང་། ཡ་ཉོན་མོངས་ཅན་མ་ཡིན་པའི་མུན་པ་བཅོམ་མཁན་དེ། དེ་ལ་མིག་ཤེས་མི་དགོས། ཁྱབ་པ་མ་བྱུང་། གཟུགས་ཅན་མ་གཏོགས་མེད་པ་ཡིན་ཙང་། གཟུགས་ཅན་མ་གཏོགས་མེད་པ་ཡིན་ཙང་། ད་སོ་སྐྱེ་འབའ་ཞིག་གིས་མངོན་སུམ་དུ་མཐོང་ལ། ཡ་བྱང་སེམས་འཕགས་པ་དང་ཉན་རང་དགྲ་བཅོམ་ལ་སོགས་པས་མངོན་སུམ་དུ་མ་མཐོང་བས། མངོན་སུམ་དུ་མི་མཐོང་བའི་ཡུལ་ཆོས། མངོན་སུམ་མ་གཏོགས་ཡོད་ར། མི་མཐོང་མཁན་ཅིག་མེད་ལ་ཡིན་ད། དེ་དང་དེ་དང་། ཡིད་དང་། དེ་དང་། ངོ་བོ་ལ་སོགས་པས། ཡ་བསྐལ་དོན་དུ་འགྲོ་ཡ་གི་དེ་འདྲའི་ཀུན་གཞི་ལ། མི་སྣང་བ་ཡོད། མཐོང་རྒྱུ་ཅིག་མེད་མེད་མེད། མ་རྟོགས་མཁན་ཅིག་མེད། མི་སྣང་བ། མ་རྟོགས་པ་ཅིག་མེད། མི་སྣང་བ་ཡོད་ཁ་ལ་འདོད། མངོན་སུམ་དུ་མི་མཐོང་བ་ཅིག་ཡོད། སྤྱིར་བཏང་མ་རྟོགས་པ་ཅིག་མེད། མི་སྣང་བ་ཅིག་ཡོད་ད་ཅི་བྱེད་རོགས། མི་སྣང་བ་ད་ཅིག་ཡོད་ད་ཅི་བྱེད་རོགས་ཟེར་ན་མ་ཁྱབ་པ། ཡ་དགེ་འདུན་ཨ་ནི་དཔེར་ན་ང་ཚོ་རོ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་མ་མཐོང་ལ་རོ། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱིས་མངོན་སུམ་མཐོང་བ་ཆོས་ཡོད་ཕྱིར། རྟགས་མ་གྲུབ། ཡོད་ཐལ་རོ། ཆོས་སྐུ་ཆོས་ཉིད་མངོན་སུམ་མཐོང་ལ། ཡ་ཆོས་སྐུ་མ་མཐོང་བའི་ཡ་དུས་ཡོད་ཕྱིར། ག་རེ་ཟེར། ག་ལ། ཆོས་ཉིད་མངོན་སུམ་མཐོང་ལ། ཆོས་སྐུ་མ་མཐོང་བའི། སུ་ལ། མངོན་སུམ་མ་མཐོང་བའི། རྟགས་མ་གྲུབ། ཡོད་ཆོག་རེད་ད་དེ། རྟགས་མ་གྲུབ། ས་བཅུ་རང་རང་གི་རོ། ཡོད་ཆོག་ཡོད་ཆོག་རེད་ལ། ཡོད་རེད་ཡོད་རེད། མཐོང་ལ། ཡ་ཆོས་སྐུ་ཡ་མངོན་སུམ་མ་མཐོང་ཅིག་མེད་ཐལ། ཕྱི་རྟགས་ཅིའི་ཕྱིར། ཕྱི་རྟགས་ཅིའི་ཕྱིར། ད་ནི་མཐོང་ལམ་རྣམ་གྲོལ་ལམ་དང་སྒོམ་ལམ་རྒྱག་སོང་ཅི། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རོ། ཐེག་ཆེན་མཐོང་ལམ་རྣམ་གྲོལ་ལམ་གྱི་སྟེང་གི་ཆོས་ཉིད་འགོག་བདེན་དེ་ཡ་མངོན་སུམ་དུ་མི་མཐོང་ཕྱིར། མཐོང་ལམ་རྣམ་གྲོལ་བར་ཆད་མེད་ལམ་གྱིས། མ་མཐོང་མ་མཐོང་འདོད། མ་མཐོང་མ་མཐོང་། རྟགས་མ་གྲུབ་མ་མཐོང་བ། མི་རྣམ་གྲོལ་ལམ། འདོད། རྣམ་གྲོལ་ལམ་གྱི་ཆོས་ཉིད། མཐོང་ཚུལ་སོ་སོ་མེད། ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ཆོས་ཅན། ཡ་སྒྲིབ་གཉིས་སྤངས་པའི་ཡ་ཁྱད་པར་དུ་བྱས་པའི་ཡ་འགོག་བདེན་མངོན་སུམ་མཐོང་བར་ཐལ། འདོད། འདོད་འདོད་དེ་འདོད། ཡ། འདོད། འདོད། མཐོང་བ་དང་། མཐོང་། སྒྲིབ་གཉིས་སྤངས་པའི་ཚུལ་གྱིས་མ་མཐོང་། སངས་རྒྱས་འཕགས་པ་ནང་ཕན་ཚུན་མངོན་སུམ་མཐོང་ལ། ཡ། སེམས་ཅན་གྱིས་མངོན་སུམ་མ་མཐོང་ཅིག་མེད་ཐལ། ཅིའི་ཕྱིར་སེམས་ཅན་མངོན་སུམ་མ་མཐོང་། ད་ལྟ་དེ་ཡིན་དགོས་མ་རེད་དེ། ད་ལྟ་དེ་ཡིན་དགོས་མ་རེད། ལས་ཡིན་རྒྱུ་འདི་ཤིན་ཏུ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་གྱི་གནས་ཇི་ལྟ་བ་བཞིན་དུ། ད་ང་ཡིན་ད་ནི་ད་ཁྱོད་རང་ནི་དེ་ཡིན་ད། ཡ། ད་ཡིན་ང་ཚོ་ཟས་མི་ཞིམ་པ་ནི་དེ་ད་རུང་ཡིན་ད། ཡ། ཟས་མི་ཞིམ་པ་བོ་རོ་མཆོག་སྣང་ཟེར་དེ། ཟས་མི་ཞིམ་པ་དེ་ད་ག་རུ་སངས་རྒྱས་ལ་ཡ་རོ་མཆོག་ཏུ་གྱུར་པ་སྣང་ཟེར་བ་ཡིན་པར་ཐལ། ཡིན་པ་དང་འདོད། འདོད་ཟེར་དེ་ད། འོ་ན་ཟས་མི་ཞིམ་པ་མེད་པར་ཐལ། ཅིའི་ཕྱིར། མཆོག་ཏུ་སྣང་ཟེར་དེ་ངས་ཞིམ་པོ་ལ་གོ་བ་མི་རྒྱབ། ཟས་མི་ཞིམ་པ་དེ། ཡོད་ཐལ། ཟས་མི་ཞིམ་པ་ད་ག་རང་སངས་རྒྱས་ལ་ཟས་མི་ཞིམ་པ་དེ་ཡོད་པར་ཐལ། ཅིའི་ཕྱིར། ཟས་མི་ཞིམ་པ་ཡོད་པར་འདོད། ཟས་མི་ཞིམ་པ་སངས་རྒྱས་ལ་མི་ཞིམ་པ་ད་ག་རང་སྣང་། ཚུལ་ཁྲིམས་ཚུལ་ཁྲིམས་ཚུལ་ཁྲིམས། ཨོ་ངས་དམ་བཅའ་ཁ་ཁ་རེད། དམ་བཅའ་ཁ་ཁ་རེད། ངས་བྱས་ན། དེ་འདྲ་ལྟ་བུ་རེད་ད་ཟེར། དེ་འདྲ་དེ་ལ་ལྟ་ཟེར་འདི་ལ། ཟས་མི་ཞིམ་པ། རོ་མི་ཞིམ་པ་ད་ག་རང་སངས་རྒྱས་ལ་རོ་མི་ཞིམ་པ་ད་ག་རང་སྣང་། ཟས་མི་ཞིམ་པ་ཆོས་ཅན། ཡ། ཟས་ཞིམ་པ་ཡིན་པར་ཐལ། ཟས་ཞིམ་པ་ཡིན་པ་ཅིའི་ཕྱིར། ཅིའི་ཕྱིར། ཟས་ཞིམ་པ་ཡིན་པར་ཐལ། ཁྱོད་ཞིམ་པ་སྣང་བའི་རྣམ་མཁྱེན་ཡེ་ཤེས་ཡོད་པའི་ཕྱིར། རྟགས་མ་གྲུབ། འཁྲུལ་ཤེས་ཆགས་འགྲོ་རེད། ངས་དེ་དམ་བཅའ་ཁ་ཁ་རེད། ཟས་མི་ཞིམ་པ་རེད། ཟས་མི་ཞིམ་པ་དེ་ཆོས་ཅན། སངས་རྒྱས་ཡེ་ཤེས་ལ་ཞིམ་པོ་མ་ཡིན་ནོ་བར་ཐལ། འདོད། འདོད། ཞིམ་པོ་སྣང་ཟེར་མ་ཐལ། འོ་ན་རོ་མིན་པ་དེ་ཆོས་ཅན། མཆོག་ཏུ་སྣང་ཟེར་དེ་དུ་མ་གཅིག་ཐུབ་མ་རེད། རོ་མིན་པ་ཆོས་ཅན། ཡ་འདི་ལ་ཟས་མི་རོ་མཆོག་སྣང་ཟེར་དེ་ཞིམ་པོ་སྣང་ཟེར་དོན་དག་མ་རེད། འོ་ན་ཟས་མི་ཞིམ་པ་རོ་མཆོག་སྣང་ཟེར་དེ། ཞིམ་པོ་སྣང་ཟེར་དོན་དག་མ་རེད། ཁྱད་པར་མེད་པའི་ཕྱིར། ཟས་མི་ཞིམ་པ་བོ་རོ་མཆོག་སྣང་ཞེས་པའི་གི་དོན་དེ། ཡ། ཟས་མི་ཞིམ་པ་དེ། ཡ་རོ། ཞིམ་པོ་སྣང་ཟེར་དོན་དག་མ་རེད། འདོད། ཞིམ་པོ་སྣང་ཟེར་དོན་དག་མ་ཡིན། མ་རེད་མ་རེད་མ་རེད་མ་རེད། རོ་མི་ཞིམ་པོ་སྣང་བའི་སྟོབས་ཀྱིས་སེམས་ཅན་དེ་ཚོ་ལ་སྡུག་བསྔལ་སྐྱེ་གི་ཡོད་རེད། སྡུག་བསྔལ་སྐྱེ་གི་ཡོད་རེད། སངས་རྒྱས་ལ་དེ་ཡོད་མ་རེད། དེའི་གི་ནུས་པ་དེ་ཡོད་མ་རེད། འོ་ན་མ་དག་པ་ཡོད་ཐལ། མ་དག་པ་ཡོད་འདོད། མདོ་གི་ལུགས་ལ་ཡོད་ད་ཡོད། འོ་ན་སངས་རྒྱས་ཀྱི་ཆོས་ཐམས་ཅད་ཡང་དག་པར་སྣང་བ་མ་ཡིན་པར་ཐལ། རྫིང་བུ་ལ་བསྒྱུར་ཐུབ་ཡ། སངས་རྒྱས་ཆོས་ཐམས་ཅད་དག་པར་སྣང་བ་མ་ཡིན་པར་འདོད་ཡོད། སངས་རྒྱས་རང་སྣང་ལ། སངས་རྒྱས་ཀྱི་རང་སྣང་ལ་ཆོས་ཐམས་ཅད་དག་པར་སྣང་བ་མ་ཡིན་པར་ཐལ། འདོད་མ་ཡིན། མདོ་ལུགས་གཞི་བཞག་བྱེད་འོ་ད་ང་ཚོ་དེ་སྔགས་ཀྱི་ལུགས་ལ་ཁག་རེད། བར་ཆད་ལུགས། ད་ལྟ་མདོ་ཡི་ལུགས་གཞི་བཞག་བྱས་ན་མ་དག་པ་ཡོད་འདོད། གཞི་བཞག་བྱས་ན་འགྲིག་འདུག་འོ་ན་ཟས་མི་ཞིམ་པ་དེ། ཡ་རོ་མཆོག་ཏུ་གྱུར་པ་སྣང་བ་མ་ཡིན་པར་ཐལ། མ་ཡིན་པར་འདོད། ཅིའི་ཕྱིར། ཡ་ཟས་མི་ཞིམ་པ་དེ་རོ་མཆོག་ཏུ་གྱུར་པ་མ་ཡིན་པའི་ཕྱིར། རང་བཞིན་གྲུབ་ཡོད་ན་དེ་བསྒྱུར་ཐུབ་ཀྱི་མ་རེད། རོ་མཆོག་ཏུ་གྱུར་པ་མ་ནི་འོ་ད་ག་རང་རེད། མ་ནི་མ་ནི་མ་ནི་རོ་མཆོག་གྱུར་མ་ནི་དེ་ད་ག་རང་ཁ་ནོར་སོང་གོ་ནི་ད་ག་རང་། འོ་ན་ཟས་མི་ཞིམ་པ་ཆོས་ཅན། རོ་མཆོག་ཏུ་གྱུར་པ་སྣང་མཁན་ཞིག་མེད་པར་ཐལ། འདོད་འདོད་འདོད། ཡོད་ད་སངས་རྒྱས་དེ་ཡིན་ཏེ། རྟགས་མ་གྲུབ། ཡིན་པར་ཐལ། ཟས་མི་ཞིམ་པ་བོ་རོ་མཆོག་སྣང་། དེ་དང་རོ་མཆོག་སྣང་ཟེར་བའི་དོན་དག་དེ་ཟས་མི་ཞིམ་པ་གི་ཞིམ་པ་ལྟར་གྱི་ནུས་པ་ཐོན་གི་མ་རེད་ཟེར་ལ་ཡིན་པ་སྡུག་བསྔལ་སྐྱེ་གི་མ་རེད་ཟེར། ད་ཡོད་ཆོས་འདྲ་བོ་འདྲ་བོ་འདྲ་བོ་འདུག་ད་ཕ་ཤུ་དོ། གཅིག་པ་རེད། རྒན་གཅིག་ལ། རྒན་རྒྱ་མཚོ་ལ་ཡིན་ད། རྒན་རྒྱ་མཚོ་ལ། རྒན་རྒྱ་མཚོ་རྒན་རྒྱ་མཚོ། མ་རེད་རྒན་ཡིན་ད། ཡོད་ལ་ཡིན་པ་ངས་ད་གིན་ནས་ཡོད་ལ་ཡིན། རང་སྣང་ལ་མེད་ཡོད། གཞི་གྲུབ་ན་སངས་རྒྱས་ལ་སྣང་བས་ཁྱབ་ཟེར་ན་དེ་རང་སྣང་མ་རེད་ཟེར་པ། རྒན་ཡིན་ད། དགེ་བཤེས་ལགས་ཡིན་ད། རྒན་རྒྱ་མཚོ་ཡིན་ད། རྒན་རྒྱ་མཚོ་ཡིན་ད། ད་ཅི་ཞིབ་ཆ་བཞག་སོང་། ཨོ་བཞག་བཞག་སངས་རྒྱས་འཕགས་པའི་ལྗགས་ལ་མཆེ་བ་དེའི་ཚེ་རོ་མི་ཞིམ་པ་དེ། རོ་ཞིམ་པ་སྣང་བ་རེད། མཁྲིས་པ་གཅིག་པུ་ཡོད་མ་རེད་ད། མཁྲིས་ནི་ལོངས་སུ་སྤྱད་པ་དེའི་ཚེ་ལ། ཨོ་དེ་དེ། ཨོ་སངས་རྒྱས་འཕགས་པའི་ལྗགས་ལ་མཆེ་བ་དེའི་ཚེ་རོ་མི་ཞིམ་པ་ཆེ་བའི་རོ་མཆོག་ཏུ་སྣང་བ་ཡིན་པར་ཐལ། མ་གང་འཕྲད་དེ་རེད་བ་ད། གང་འཕྲད་ཟེར་དེ་འདྲ་གང་འཕྲད་ཟེར། ཞིམ་པ་རེད། ཡིན་ཙང་དེ་ཡིན་ན་ཟེར་བ་རེད་བ། སངས་རྒྱས་འཕགས་པས་བྱིན་གྱིས་བརླབས་ནས་རོ་མི་ཞིམ་དང་བྱིན་གྱིས་བརླབས་ནས་ཡ་རོ་མཆོག་ཏུ་གྱུར་པ་ཡོད་ཐལ། ཡོད་དེ་ཡོད། ཡོད་རེད་བ། ཡོད་དེ་ཡོད། དེ་ནང་བཞིན་སངས་རྒྱས་འཕགས་པས་བྱིན་གྱིས་བརླབས་ནས་མ་དག་སྣོད་ཀྱི་འཇིག་རྟེན་ལ་སྣོད་བཅུད་གཉིས་ལ་བྱིན་གྱིས་བརླབས་ནས་མ་དག་སྣོད་ཀྱི་འཇིག་རྟེན་དེ་མཆོག་ཏུ་གྱུར་པ་ཡོད་ཐལ། ཅི་ཕྱིར། ཡོད་མ་རེད་ཡོད་མ་རེད། མེད་ད་མེད་ད། འོ་དེ་རེད། དེ་ར་བ། འོ་དེ། སངས་རྒྱས་སྐུ་ཡི་འོད་ཟེར་གྱིས་རོ། ཡ་སྣོད་བཅུད་བྱིན་གྱིས་བརླབས་ནས་དག་པ་རབ་འབྱམས་འབའ་ཞིག་ཏུ་གྱུར་པ་མེད་ཐལ། འདོད། དཔེ་ཆ་དག་ག་འོ་དེ། བདེ་ཆེན་ངང་ལས་རང་ཉིད་བླ་མ་ལྷ། གང་དེ་གསང་བའི་སྐུ་ལས་འོད་ཟེར་གྱིས། སྣོད་བཅུད་མཆོད་པའི་སྣོད་བཅུད་བྱིན་བརླབས་པས། དག་པ་རབ་འབྱམས་འབའ་ཞིག་ཡོན་ཏན་གྱུར། ཨ་གེ་དེ་ལ་འགྲེལ་བཤད་བྱེད་ད་གེ། ཆོག་པའི་དེ་གེ་ད་དེ་ཟེར་གོ་མ་རེད་གེ། གེ། དེ་ག་ལབ་དགོས་རེད་ཟེར་ན། དེ་ག་ལབ་དགོས་རེད་ཟེར་ན་སྐུ་མཁྱེན་གྱི། དེ་གསང་སྔགས་ཀྱི་ཐུན་མོང་མ་ཡིན་པ་ཅིག་ཟེར་གྱི་ཡོད་རེད་བ། བདེ་ཆེན་ངང་ལས་ཟེར་ད་དེ་ཚོ་གསང་སྔགས་དེ་ཚོ་ཞུ་ཞུ་དྲང་མོ་བཤད་ད་གེ་གེ་གེ་ད་གེ་ལ་ཁྱོད་རང་གསང་སྔགས་ཀྱི་ལམ་དུ་རེད། ད་འདི་སུ་ལེན་ད། མ་མ་དེ་དོན་དག་ཤེས་དགོས། མ་དག་འཁྲུལ་པའི་མིང་ཡང་མེད། དག་པ་རབ་འབྱམས་གྱུར་ཡ། འོ་དེ་དོན་དག་ཤེས་དགོས། གེ་གེ་ད་དོན་དག་རྡོག་རྡོག་ག་རེ་ཟེར་ན་བསྐྱེད་རིམ་སྒོམ་པའི་སྐབས་སུ་ཡོད་རེད་བ། གེ་བསྐྱེད་རིམ་སྒོམ་པའི་སྐབས་སུ་ཡོད་རེད་བ། སྔགས་ཀྱི་བསྐྱེད་རིམ་སྒོམ་འོང་དུས་གང་ལ་སྟོང་ཉིད་ཀྱི་སྣོད་དང་བཅུད་ཀྱི་འཇིག་རྟེན་གྲུབ་སྟངས་དེ་ཤེས་དགོས་རེད། སྣང་བ་ལ། རྣལ་འབྱོར་པའི་སྣང་བ་ལ། ལུང་ཡ་རེད་ལུང་ཡ་རེད། དེ་ད་ད་དུང་དེ་མ་ཟད་རོ། དེ་མ་ཟད་ལ་ཡ་མ་དེ་ལ་ལན་ག་རེ་རྒྱབ་ཡོད་གོ་མེད་ཨ། རྒན་ལགས། དེ་ལ་ལན་ག་རེ་རྒྱབ་ཡོད་ཧ་གོ་མེད་ཨ། དེ་ནས་དེ་མ་ཟད་ལབ་ས་མེད་བ། ཡིན་ཙང་སངས་རྒྱས་འཕགས་པ་སྣང་ཡས་དེ་རོ། མ་ཟ་གི། དེ་ལ་ལན་ག་རེ་རྒྱབ་སོང་ཅི། ཚོགས་གཉིས་ཀྱི་སྟོབས་ཀྱིས་ཡང་སྣང་བ་ཡིན་པའི་ཕྱིར། ག་རེ་ཟ། སངས་རྒྱས་འཕགས་པ་སྣང་ཡས་དེ་ཚོགས་གཉིས་ཀྱི་སྟོབས་ཀྱིས་སྣང་ཚུལ། ཀེང་རུས་ལ་ཀེང་རུས་ལ་སོགས་པ་ས་གཞི་ཀེང་རུས་ས་གཞི་སྣང་ཡས་དེ་ཏིང་ངེ་འཛིན་གྱི་སྟོབས་ཀྱིས་སྣང་ཡོད། ཨ་རེ་དེ་སྣང་བ་འདྲ་མི་འདྲ་ཨ་ཡོད། སུ་ལ། སྤྱིར་བཏང་ལ་སངས་རྒྱས་ལ་ཨ་ཡོད་དེ་ཡོད། སྟོབས་ཀྱི་སྣང་ཚུལ་གཅིག་བྱས། ཚོགས་གཉིས་མཐར་ཕྱིན་པའི་སྟོབས་ཀྱི་སྣང་ཚུལ་གཉིས་བྱས། ཡོད་རེད་ཡོད་རེད། ཡུལ་གྱི་རྣམ་པ་བལྟས་པའི་སྟོབས་ཀྱི་སྣང་ཚུལ་གཅིག་བྱས། ཨོ་ཡོད་རེད་ཡོད་རེད། ཆ་ཚང་ཡོད་རེད། ཡོད་དེ་ཡོད། ཡོད་དེ་ཡོད། ད་སངས་རྒྱས་ཡེ་ཤེས་ལ་སྣང་སོང་ན་ཚོགས་གཉིས་རྫོགས་པའི་སྟོབས་ཀྱིས་སྣང་བས་ཁྱབ་ཀྱི་རེད། ཨོ་ད་ད་ད། ཡ། སྣང་སོང་ན་རེད་ད་བས། རོ་ཞིམ་པ་དང་མི་ཞིམ་པ་གང་ག་ཚོགས་གཉིས་རྫོགས་པའི་སྟོབས་ཀྱིས་སྣང་རེད། ག་རེ་ཟ། དྲི་བ་ཅིག་ཡིན་ད། དགེ་ལགས་ལ་དགེ་ལགས་ལ་དྲི་བ་ཅིག་ཡིན་ད། མེད་པས་ཀྱེ། རྒྱ་མཚོ། སྣང་ན་ཟེར་རེད་དེ་མ་སྣང་བ་ཡོད་པའི་སྐད་ཆ་མ་རེད། དགེ་ལགས་དོགས་པ་ཅིག་ཡིན་ད། ལགས་སོ་ལགས། དགེ་ལགས་ཀྱིས་ད་ལྟ་ག་ལ་ན་རོ་མི་ཞིམ་པ་དེ་ཟས་མི་ཞིམ་པ་དེ་སངས་རྒྱས་ཀྱི་ལྗགས་དང་འཕྲད་ཡོང་དུས་ཟས་ཁོ་རང་གི་ངོ་བོ་དེ་ཨ་ནི་ག་རེ་དག་པའམ་མཆོག་ཏུ་གྱུར་པ་ཡང་ན་ཡག་གི་ཕྱོགས་ལ་འགྱུར་འགྲོ་གི་རེད། དེ་དེ་རྒན་གསུངས་ད། ཨོ་དེ་ང་རེད་ད། དེ་ཡིན་ན་ཡང་ང་རང་ཚོ་གི་ལོངས་སྤྱོད་པའི་ལས་དང་ཉོན་མོངས། དེ་རྒན་མ་རེད་ད། ད་རྒན་སུ་ཡིན་ན་དམ་བཅའ་བ་གཅིག་དེ་ང་རེད་ང་རེད། གནད་འགག་ཆེ་མེད། ཨོ་དེ་རང་འཕྲོ་བ་བཏང་ཆ་དེ་ལས་ཉོན་གྱི་དབང་གིས་ལས་ཉོན་གྱི་གཞན་དབང་དུ་གྱུར་པའི་ཟེར་བག་ལེབ་ཆོས་ཅན་ཟེར་བ། ལས་ཉོན་གྱི་དབང་གཞན་དབང་དུ་གྱུར་པའི་བག་ལེབ་ཆོས་ཅན། ཡང་སངས་རྒྱས་ཀྱིས་མཆོད་པ་དེའི་ཚེ་ཡང་ལས་ཉོན་གྱི་གཞན་དབང་ཅན་མ་ཡིན་པར་གྱུར་སོང་བ་ཡིན་པར་ཐལ། འདོད་ར་བ། འོ་དོ་ཡིན་ན་ལས་ཉོན་གྱི་གཞན་དབང་ལས་ཉོན་གྱི་གཞན་དབང་ཅན་གྱི་བག་ལེབ་ཆོས་ཅན་ཟེར་བ། ལས་དང་ཉོན་མོངས་ཀྱི་དབང་གིས། ཆ་དོར་ཆ་དོར། སོ་སོ་སྐྱེ་བོའི་རྒྱུད་ཀྱི་ཟག་བཅས་དང་ཟག་བཅས་གྱུར་པའི་བག་ལེབ་ཆོས་ཅན། ལས་ཉོན་གྱི་གཞན་དབང་གཅིག་པའི་སོ་སོ་སྐྱེ་བོ་ཆོས་ཅན། སངས་རྒྱས་འཕགས་པ་དང་འཕྲད་པ་ཡིན་ན་སངས་རྒྱས་སུ་སྐྱེ་བ་ཡིན་པར་ཐལ། ཆོས་ཡོད་ཅན། ལས་ཉོན་གྱི། ཐུན་མོང་མ་ཡིན་པའི་ལས་བསགས་སྟོབས་ཀྱིས་གྲུབ་སྟེ་རེད། སོ་སོའི་སྐྱེ་བོ་ཟེར། སྐྱེ་བོ་ག་རེ་ཆགས་རེད་ད། རེད་བ། སེམས་ཉིད་ཀྱི་དེ་སེམས་ཅན་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་ཀུན། འགྲོ་བ་མ་ལུས་ལས་ལ་སྐྱེ་འགྱུར་གྱི། སྲིན་པོ་རྣམས་ནི་ལས་ཀྱང་ཡོད་པ། འགྲེལ་བཤད་རྒྱག་གོ། འགྲེལ་བཤད་རྒྱག་གོ། སོ་སོ་སྐྱེ་བོ་གི་ཟག་བཅས་གྱུར་པའི་བག་ལེབ་ཆོས་ཅན། ལས་ལས་བྱུང་བ་མ་ཡིན་པར་ཐལ། ཅི་ཡིན་ཅི། སོ་སོ་སྐྱེ་བོའི་རྒྱུད་ཀྱི། ཡ་ཚ་ས། ལས་ལས་བྱུང་བ་ཡིན་པར་ཐལ། ག་རེ་ཟ། སོ་སོ་སྐྱེ་བོའི་རྒྱུད་ལས་ཟག་བཅས་གྱུར། སོ་སོ་སྐྱེ་བོའི་རྒྱུད་ཀྱི་བག་ལེབ་མི་འདུག་ད་ཡང་། རྒན་ག་རེ་ཟ། ལས་ཉོན་གྱིས་བསྒྲིབས་པའི་བག་ལེབ་དེ་ཆོས། འོ་དེ་དེ་དེ། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན། ཡ། རོ་ཞིམ་པོ་ངོ་འགྲོ་ཡ་མེད་ཐལ། ཅི་ཕྱིར། མེད་ཐལ། དེ་འདྲའི་བག་ལེབ་དེ། རོ་མི་ཞིམ་པ་ཡིན་པའི། ལས་ཉོན་གྱིས་བསྒྲིབས་པའི་བག་ལེབ་ཡིན་པའི་ཕྱིར། ཁྱབ་ལོ། འོ་ལས་ཉོན་གྱིས་བསྒྲིབས་པའི་བག་ལེབ་ཡིན་ན་སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་རོ་མཆོག་ཏུ་གྱུར་པ་མི་སྣང་བས་མ་ཁྱབ་ཐལ། འདོད། འོ་ན་ལས་ཉོན་གྱིས་བསྒྲིབས་པའི་སོ་སོ་སྐྱེ་བོ་དེ་སངས་རྒྱས་དང་འཕྲད་པའི་ཚེ་ན། ཡ་སོ་སོ་སྐྱེ་བོ་མ་ཡིན་པར་འགྱུར་འགྲོ་བ་མ་ཡིན་པར་ཐལ། འདོད། དགོས་མི་དགོས་ཏེ་དེ། འོ་དེ་རེད། བྱས་ཙང་ང་ད་གིན་ཚིག་དེ་སྐྱོར་ནས་འགྲེལ་བཤད་རྒྱག་མ་སོང་རྒྱག་བཅུག་མ་སོང་ང་། ད་རྒྱག་ཐུན་མོང་མ་ཡིན་པའི་ལས་བསགས་སྟོབས་ཀྱིས་གྲུབ་པ་ཡིན་ཙང་ལས་དེ་རྣམ་སྨིན་དེ་སངས་རྒྱས་ཀྱིས་བཟོ་འགྲོ་ཡ་ཡོད་མ་རེད། གལ་སྲིད་བཟོ་ཡ་ཡིན་ན་སངས་རྒྱས་ཀྱིས་འཁོར་བ་མེད་པ་བཟོས་ཚར་རེད། དམྱལ་བ་མེད་པ་བཟོས་ཚར་རེད་དེ། སངས་རྒྱས་འགྲོ་བ་ཀུན་ལ་མ་གཅིག་བུ་གཅིག་ལྟ་བུའི་སྙིང་བརྩེ་བ་དེ་ཡོད་རེད། སངས་རྒྱས་དམ་བཅའ་བའི་བློ་བཟང་རྒྱ་མཚོ་གི་ཐུན་མོང་མ་ཡིན་པའི་ལས་ཀྱིས་བསྒྲིབས་པའི་བག་ལེབ་དེ་ཆོས། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་ཞིམ་པོ་ཆགས་མེད། ཆོས་ཅན་མ་གྲུབ། བློ་བཟང་རྒྱ་མཚོ་གི་ཐུན་མོང་མ་ཡིན་པའི་ལས་ཀྱིས་བསྒྲིབས་པའི་བག་ལེབ་ཞིག་མེད། འདོད། བློ་བཟང་རྒྱ་མཚོ་གི་ཐུན་མོང་མ་ཡིན་པའི་ལས་ཀྱིས་བསྒྲིབས་པའི་ཤ་ཞིག་མེད། འདོད། ག་རེ་བྱས་ནས་མེད། མེད་དེ། མེད་དེ། དེ་ག་རེ་ཟེར་ན་ང་དང་དེ་ཡ། ཇ་ཅིག་ལབ་རོགས། ཇ་དེ་ལབ་དགོས་རོགས། བག་ལེབ་ལ་ཡིན་བག་ལེབ། གཟིགས་མེད། མར་ད་ཁྱོད་རང་དང་པོ་བག་ལེབ་ལ་ལབ་ར་བ། དེ་ངས་མེད་ལ་ཡིན་པ། དེའི་རྗེས་ལ་ཁྱོད་རང་གི་ཐུན་མོང་མ་ཡིན། ཤ་ཤ་ཤ། ཇ་ར་བ་ཇ། ཤ་ཤ། ཤ། ཡ། དཔེར་ན་དཀོན་མཆོག་གསུམ། དཔེར་ན་གླང་གོག་གི་ལོང་ཤ་དང་ལོང་ཤ། གླང་གོག་གི་ལས་ཀྱང་མེད་དེ། གྲུབ་པའི་ལོང་ཤ་དེ་ཆོས་ཅན། ད་ཁོ་ཡིན་ད། ད་ཁྱོད་ཀྱི་དྲི་བ་ངེས་ཚིག་རེད་ཀྱང་ད་དེ་ལས་ཀྱང་མེད། ཆུ་སྐྱེས་ཡག་པོ་བྱས་མི་འདུག་དྲང་པོ་བཤད་ན་ར། གླང་གོག་གི་ཤ་དེ་ཆོས་ཅན། གླང་གོག་གི་ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་གི་ལོང་ཤ་དེ་ཆོས་ཅན། བློ་བཟང་རྒྱ་མཚོ་ཡིན་ད། ཡ། དུད་འགྲོ་གླང་གོག་གི་དུད་འགྲོ་གླང་གོག་གི་ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་ལོང་ཤ་དེ་ཆོས་ཅན། ཡ། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་ཞིབ་མོ་ངང་འགྲོ་བ་མེད་ཐལ། གླང་གོག་གི། ཡ། ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་གི་ལོང་ཤ་དེ་ཆོས་ཅན། ཨོ་ཡ། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་ཞིབ་མོ་ཆགས་མེད་ཐལ། མེད་ཐལ། གླང་གོག་གི་ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་ཕྱིར། ཚ། ཚ། འདིར་ཚ། མ་རེད་ད། རྒན་བློ་བཟང་རྒྱ་མཚོ། དེར་ད་དེ་ད་རྣམ་འགྱུར་གྱི་གྲོལ་ཚུལ་དང་སྤྱོད་འཇུག་གི་གྲོལ་ཚུལ་གཉིས་ཁ་ཁ་རེད་བ། ཨ་རེད། ལགས་སོ་ལགས། ག་ས། རྒན་ཁྱེད་རང་ངས་གནོད་པ་བརྒྱབ་པ་ཡིན་ད། རྣམ་འགྱུར་གྱི་གྲོལ་ཚུལ་དང་སྤྱོད་འཇུག་གི་གྲོལ་ཚུལ་ཁ་ཁ་རེད་བ། སེམས་ཅན་གྱི་སྡུག་བསྔལ་དེ་སངས་རྒྱས་ལ་རྣམ་འགྱུར་མ་གཏོགས་སྤྱོད་འཇུག་གྲོལ་བ་ཡོད་མ་རེད་བ། བག་ལེབ་དེ་ཚོ་སྤྱོད་འཇུག་རྣམ་འགྱུར་གཉིས་ཀ་གྲོལ་བ་ཡོད་ར། འོ་དེ་རེད། སེམས་ཅན་གྱི་རྒྱུད་ཀྱིས་བསྡུས་པའི་ཕུང་པོ་འདི་རྣམ་འགྱུར་མ་གཏོགས་སྤྱོད་འཇུག་གྲོལ་ཐུབ་མ་རེད། འོ་དེ་རེད། ད་ཕུང་པོ་ཤ་ཤ་བ་འདུག་ཚར་རེད། གོ་ཚོད་ད་ཁྱེད་རང་ཚོ་ཚར་དུས་ཀྱི་རྣམ་སྨིན་གྱི་མ་རེད། ད་སྤྱོད་འཇུག་གྲོལ་ཡ་ཡོད་རེད། རེད་རེད་རེད། ལུས་ལ་སྦྱར་བའི་སྐབས་སུ་ཡོད་མ་རེད། དུད་འགྲོ་གསོན་པོ་ཡིན་པའི་སྐབས་ལ་སངས་རྒྱས་ཀྱི་སྤྱོད་འཇུག་འགྲོ་ཡ་ཡོད་མ་རེད་ནི། གསོན་པོ་དེ་རེད་བ། གསོན་པོ་ཟ་ཡོད་མ་རེད། སངས་རྒྱས་ཀྱི་ཉ་འདྲ་མ་ཟ་ན་གསོན་པོ་ཟ་གི་མ་རེད་བ། མཆོད་གི་མ་རེད་བ། དེ་རེད་དེ། ཉ་དེ་མ་ཤི་ཚར་དུས་ཁོ་རང་ཕུང་པོ་དེ་ནས་སངས་རྒྱས་ཀྱི་རྣམ་འགྱུར་སྤྱོད་འཇུག་གཉིས་ཀ་ཕར་འགྱུར་ཡ་ཡོད་རེད། ཉ་གསོན་པོ་ཡིན་པའི་སྐབས་ལ་སྤྱོད་འཇུག་ཡོད་མ་རེད། རྣམ་འགྱུར་མ་གཏོགས། ཡོད་མ་རེད། དེ་རེད། སེམས་ཅན་རྒྱུད་ཀྱི་སྡུག་བསྔལ་དེ་སངས་རྒྱས་ཀྱི་རྣམ་འགྱུར་མ་གཏོགས་སྤྱོད་འཇུག་གྲོལ་ཐུབ་མ་རེད་ཟེར། རྒན་བག་ལེབ་དེ་ག་རེ་བྱས་རེད། རྒན་དེ་ར་འཕྲོད་སོང་། རྒན་ལགས། ར་འཕྲོད་སོང་། སྟོན་གྱི་དམ་བཅའ་བའི་ཐུན་མོང་མ་ཡིན་པའི་ལས་དབང་གིས་གྲུབ་པའི་བག་ལེབ་ཞིག་མེད་པའི་རྒྱུ་མཚན་ག་རེ་ཐུག་སོང་། དེ་ད་ཡོད་མ་རེད་བ། དྲང་པོ་བཤད་ན། འདོད་རེད་བ། ག་རེ་བྱས་ཡོང་། དེ་བཤད་ན་ད། རེད་བ། སྟོན་གྱི་དམ་བཅའ་བའི་ཐུན་མོང་མ་ཡིན་པའི་འཇིག་རྟེན་ཞིག་མེད་ཐལ། སྟོན་གྱི་དམ་བཅའ་བའི་ཐུན་མོང་མ་ཡིན་པའི་འཇིག་རྟེན་ཞིག་མེད་ཐལ། མདུན་གྱི་དམ་བཅའ་བའི་ཟེར་འབྲེལ་སྒྲ་བྱས་ན་ཡོད་མ་རེད། མེད་ཐལ། ཡོད་མ་རེད་བ། ཕྱི་སྣོད་ཀྱི་འཇིག་རྟེན་ལྟ་བུ་བྱས། རང་ཁོ་ན་ལ་སྣང་བ་གཅིག་དང་། ཨ་རེད། རང་གི་ཐུན་མོང་མ་ཡིན་པའི་སྣང་བྱ་གཅིག་དང་། ཐུན་མོང་གི་སྣང་བྱ་གཅིག་དེ་རྣམ་པ་གཉིས་མེད་ཐལ། ས་གོ་ལ་ལྟ་བུ་འདི་འཇིག་རྟེན་དེ་རེད་བ། མེད་མེད་མེད། ཨ་ནི། རོ་ཡིན་ན་ལབ་བཏང་གི་རེད་ཟེར། ད་རོ་ཡིན་ན། འོ་ན་རོ་དགོས་འདུག་ད་ཡི་དམ་བཅའ་དེ་ད་རོ་ལ། ཤེས་པ་ཆེ་ཚར་རེད་བ། མ་ཡིན་པའི་ལས་ཀྱིས་གྲུབ་པའི་རོ་ཞིག་མེད་ཐལ། ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་རོ་ཞིག་མེད་ཐལ། རོ་ཡིན་པས་མ་ཁྱབ་ཐལ། ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་རོ་ཞིག་མེད་ཐལ། ད་དང་། མ་གསལ་པོ་རེད་ལ་གསལ་པོ། འོ་ཐུན་མོང་མ་ཡིན་པའི་ལས་ཀྱིས་གྲུབ་པའི་གཟུགས་ཤིག་མེད་ཐལ། ཡོད་མ་རེད། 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 ཁྱོད་རང་རྒྱབ་སྐྱོར་ཡིན་དཔེར་ན། ཡ་རྒན་གིར་གསུངས་ཚར་ར། རྒན་དྲང་པོ་དང་ངའི་རྒྱབ་སྐྱོར་གྱི་ཁོ་རྒྱབ་སྐྱོར། ཁོ་རྒྱབ་སྐྱོར་ཅིག་བྱེད་ཀྱི་ཡིན་ད། དབུ་མ་རང་རེད་ཤག་དབུ་མ། ཡ་རོ་ཡིན་ན་སངས་རྒྱས་ཀྱི་ལྗགས་དང་འཕྲད་འོང་དུས། ཡ་ངོ་བོ་འགྱུར་བས་ཁྱབ་པའི་ཕྱིར། དེ་རོ་ཡིན་ན། དེ་རྩ་བའི་དམ་བཅའ་རེད། འོ་དེ་ར་རོ་ཡིན་ན་སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཡིན་ན་མ་རེད་ད། མ་ཁྱབ་ད། ཡིན་ན་རོ་མི་ཤེས་པ། རོ་མི་ཤེས་པ། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་ཞིམ་པོ་སྣང་བས་མ་ཁྱབ། ཞིམ་པར་འགྱུར་བའི་བྱ་བ། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་ཞིམ་པོ་སྣང་བས་མ་ཁྱབ། དེའི་ཕྱིར། རྒྱུད་ཀྱིས་བསྡུས་པའི་ཤ་དེ་ཆོས་ཅན། ཨ་རོ། གསོན་པོ་གི་རྒྱུད་ཀྱིས་ཨ་རོ་གྲོགས་པོ། གསོན་པོ་གི་རྒྱུད་ཀྱིས་བསྡུས་པའི་ཤ་དེ་ཆོས་ཅན། ཚ་དེ་ཆུ་ཚོད་དྲན་བཞག་ཡོད་རེད། འཕྲད་པའི་ཚེ་འགྱུར་འགྲོ་བ་ཡིན་པར་ཐལ། ཁྱོད་ཚ་རུང་མ་ཁྱབ་སོ། ཆུ་ཚོད་དྲན་གི་ཡོད་ས་རེད། སྐར་མ་ཁྱེད། ཡན་ལག་གི་ཐུན་མོང་མ་རེད་མ་རེད། ཆུ་ཚོད་དྲན་གི་ཡོད་ས་རེད། གླང་གོག་མ་ཤི་བའི་སྐབས་ཀྱི་རྒྱུད་ཀྱིས་བསྡུས་པའི་ཤ་དེ་ཆོས་ཅན། ག་རེ་ཟེར། ཡ་སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་འགྱུར་འགྲོ་བ་ཡིན་པར་ཐལ། ག་རེ་ཟེར། ཡིན་པར་ཐལ་རོ། ཡིན་པའི་ཕྱིར། ག་རེ་ཟེར་ག་རེ་ཟེར་རྒན་ཟེར་ཡང་ཟེར། སངས་རྒྱས་གླང་གོག་གསོན་པོ་གི་རྒྱུད་ཀྱིས་བསྡུས་པའི་ཤ་དེ་ཆོས་ཅན། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་འགྱུར་འགྲོ་བ་ཡིན་པར་ཐལ། རེད་བ། ཤི་ཚར་བའི་རོ་ཆགས། རོ་ཆགས་ནས་ཤི་མ་ཐག་པའི་གསོན་པོ། མོག་མོག་བཟོ། མ་རེད་མ་རེད། རྒྱབ་ཤ་མེད་ལོ། མ་རེད་མ་རེད་མ་རེད་མ་རེད། ཁྱོད་རེད། བྱ་དེ་གསོན་པོ་གི་ཤ་དེ་ཆོས་ཅན་ཟེར། བྱ་དེ་གསོན་པོ་གི་ཤ། ད་དེ་གསོན་པོའི་ཤ། གསོན་པོ་གི་ཤ་དེ་ཆོས་ཅན། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ། ཡ་ལྗགས་དང་འཕྲད་ནས་ལོངས་སུ་སྤྱད་པ་ཡོད་རེད་ད་གིན། དྲང་པོ་ཞིག་རྒན་ཁྱོད་རང་རྒན་པ་རེད་བ། ཧ་གོ་ར། ད་གིན་དང་པོ། རྒྱགས་ཤ་དང་འཕྲད་ནས་ལོངས་སུ་སྤྱད་པ་དེའི་ཚེ་ཟེར་དཔེ་གཙང་མ་ཡོད། དེ་ཁྱེད་ཚང་མ་ལ་གོ་ར་མ་འཕྲད་ལ་བཏང་བསྡད་ཀྱི་འདུག་ལ་གི་ལ་གི། ཁྱེད་རང་ཁྱེད་རང་འོ་དེ་ཁྱེད་རང་རོ་ཡིན་ན་སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་འགྱུར་འགྱུར་བའི་ཁྱབ་ཟེར་ན། རོ་ཡིན་ན་ད་ལ་མི་རོ་མི་ཤེས་པ་དེ། དེ་སེམས་ཅན་རྒྱུད་ཀྱིས་བསྡུས་པའི་གླང་གོག་གསོན་པོ་གི་ཤ་དེ་ཆོས། འོ་དེ་རེད་བ། སངས་རྒྱས་ཀྱི་ལྗགས་དང་འཕྲད་པའི་དེ་རོ་མི་ཤེས་པའི་ངོ་བོ་ཅན་སངས་རྒྱས་ཀྱིས་ལོངས་སུ་སྤྱོད་ཀྱི་མ་རེད་བ། ལགས་ལགས། ད་ཅི་པ་རེད། རྒན་བློ་བཟང་རྒྱ་མཚོ། རྒན། འོ་དེ་རེད། རྒན། འདི་ལས་འདྲ་འདི་ལས་འདྲ། རོ་ཞིམ་མི་ཞིམ་པ་དང་སངས་རྒྱས་ཀྱི་ལྗགས་དང་འཕྲད་པའི་ཚེ་ན་རོ་མཆོག་ཏུ་གྱུར་པ་སྣང་བ་ཡིན་པར་ཐལ། ཐུགས་རྗེ་ཆེ། རྣམ་པ་ཚོ་ཐུགས་རྗེ་ཆེ། དཔེ་མི་སྲིད་པའི་དམ་བཅའ་དང་རྟགས་གསལ་བ། དཔེ་མི་སྲིད་པའི་ཡག་པོ་བྱུང་སོང་། ཚ་ཚ་འུར་ཐུགས་རྗེ་ཆེ། ང་ཚོ་མདང་ནང་བཞིན་བྱས་ནས། བསྔོ་བ་ཅིག་གནང་བཞག་ན། བྱམས་པར་འཕགས་པས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོས་དེ་ཡང་དེ་བཞིན་ལ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ལ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས་དང་། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། བྱིན་རླབས་ཀྱིས་བསྔོ་བ་སྨོན་ལམ་བཏབ་ཚད་འགྲུབ་པར་ཤོག་ལགས་སོ། ཐུགས་རྗེ་གནང་།